ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། རྟ་སྐད་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་སུ་བབ་པ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་14་ཡན་ཆད་གོང་དུ་ཞུས་གྲུབ་ནས། ད་ལྟ་སྐབས་སུ་བབ་པ་ཚིགས་བཅད་15་དེ་མར་ཞུ་ཡ་ཡིན། ནི་རབ་དབྱེ་གི་དབང་དུ། ཁོ་རང་གི་ས་བཅད་ཀྱི་དབང་དུ་བཏང་ན། སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས་སྦྱོར་བ་ཚོགས་བསགས་ཡན་ལག་བདུན་པ་གོང་དུ་ཞུས་གྲུབ་ནས། དངོས་གཞི་རབ་དབྱེ། རབ་དབྱེ་དེ་ལ་ཡང་དངོས་གཞི་རབ་དབྱེ་16་ཡོད་པའི་ནང་ནས་རབ་དབྱེ་དང་པོ། རབ་དབྱེ་དང་པོ་དེ་གི་མཚན་ལ་བསམ་པའི་སྒོ་ནས་སྨོན་པ། རབ་དབྱེ་དང་པོ་བསམ་པའི་སྒོ་ནས་སྨོན་པ་དེ་ལ་ས་བཅད་རྣམ་པ་གསུམ་ཡོད་པའི་ནང་ནས་གཉིས་པ་ཡན་ཆད་གོང་དུ་ཞུས་གྲུབ་ནས། ད་ལྟ་སྐབས་སུ་བབ་པ་ས་བཅད་གསུམ་པ། སེམས་ཅན་ཐམས་ཅད་བདེ་བས་ལྷག་པའི་བསམ་པ། འོ་དེ་ད་མར་ཞུ་ཡ་ཡིན། དེ་ཡང་ད་ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་འགྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བའང་འགྲུབ་པར་ཤོག་ཟེར། ད་དེ་ཤོ་ལོ་ཀ་གཅིག་དེ་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བས་ལྷག་པའི་བསམ་པ་བསྟན་གྱི་ཡོད། འོ་དེ། ད་དེ་ལྷག་པའི་བསམ་པ་ཟེར་དུས་ང་ཚོས་ནམ་རྒྱུན་ནས་བཤད་ཡ་གི་ལྷག་བསམ་ཟེར། རང་ལས་གཞན་ལྷག་པའི་གི་བསམ་པ། རང་ལས་སེམས་ཅན་ཐམས་ཅད་ལྷག་པར་ལྟ་བའི་གི་བསམ་པ་དེ་ལ་ལྷག་པའི་བསམ་པ་ཟེར་གྱི་རེད་བ། འོ་དེ་ལྷག་པའི་བསམ་པ། སེམས་ཅན་ཐམས་ཅད་བདེ་བའི་གི་ལྷག་པའི་བསམ་པ་དེ་ཤོ་ལོ་ཀ་དེའི་དོན་དག་སྙིང་པོ་དེ་བསྟན་གྱི་ཡོད། ད་དེ་བསྟན་སྟངས་བསྟན་ལུགས་དེ་ག་འདྲ་ཅིག་བསྟན་གྱི་ཡོད་རེད་ཟེར་ན། ད་ཚིགས་བཅད་དངོས་གཞི་ལ་འཇུག་པ་ཡིན་ན། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་འགྱུར་ཟེར། ད་དང་པོ་དེ་ཤོ་ལོ་ཀ་ཚིག་རྐང་དང་པོ་དེ། ཚིག་རྐང་དང་པོ་དང་ཚིག་རྐང་གཉིས་པ། ཚིག་རྐང་དང་པོ་གཉིས་དེ་གི་དོན་དག་གཅིག་བསྟན་གྱི་རེད། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བའང་འགྲུབ་པར་ཤོག་ཟེར་ཏེ། ཚིག་རྐང་ཕྱི་མ་གཉིས་དེ་ཡང་དོན་དག་གཅིག་བསྟན་གྱི་རེད། དོན་དག་དེ་ཚོ་ཆ་ཚང་གི་དོན་དག་རྡོག་རྡོག་གཅིག་པ་གཅིག་རྐྱང་། སེམས་ཅན་ཐམས་ཅད་བདེ་བས་ལྷག་པའི་བསམ་པ་དེ་ག་རང་བསྟན་གྱི་རེད། ད་དེ་ཡང་སྨོན་ལམ་གྱི་ངོ་བོའི་ཐོག་ནས་བསྟན་ཡོང་གི་རེད་བ། སྨོན་ལམ། ད་དང་པོ་དེ་ལ་ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། ད་ཧ་མ་གོ་གི་མི་འདུག་ཕྱོགས་བཅུ་ཡི་སེམས་ཅན་ཟེར། ཤར་ཕྱོགས་ཀྱི་སེམས་ཅན། ལྷོ་ཕྱོགས་ཀྱི་སེམས་ཅན། ནུབ་ཕྱོགས་ཀྱི་སེམས་ཅན་ལ་སོགས་པ་ཕྱོགས་བཅུའི་སེམས་ཅན། འགྲོ་བ་སེམས་ཅན་ཟེར། ད་དེ་ཧ་མ་གོ་གི་མི་འདུག་ཨ་ནི་གང་རྣམས་ཇི་སྙེད་པ་ཟེར་དུས་ཕྱོགས་བཅུ་གི་སེམས་ཅན་གང་གང་ཡིན་པ་ཡིན་ན་ཡང་དེ་དག་རྣམས་ཟེར། ད་སེམས་ཅན་སུ་དང་སུ་འདྲ་ཅིག་ཡིན་ན་ཡང་འགྲིག་གི་རེད། མདོར་ན་སེམས་ཅན་ཐམས་ཅད་ཟེར་བའི་དོན་དག་རེད། ཨ་ནི་ཅིག་བདེ་བར་གྱུར་ཟེར། ནད་མེད་བདེ་བར་གྱུར་ཟེར་དུས་བདེ་བར་གྱུར། ནད་མེད་པར་གྱུར་ཅིག་བདེ་བར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་ས་དེ་སེམས་ཅན་ཁ་ཤས་ལ་བརྒྱབ་ལ་སེམས་ཅན་ཁ་ཤས་ལ་མི་བརྒྱབ་པ། སེམས་ཅན་ཁ་ཤས་ལ་བདེ་བས་ལྷག་པ་དེ། བདེ་བས་ལྷག་པའི་བསམ་པ་དེ་བཅངས་ལ། སེམས་ཅན་ཁ་ཤས་ལ་བདེ་བས་ལྷག་པའི་བསམ་པ་དེ་མི་བཅང་བ་དེ་འདྲ་མ་ཡིན་པ་ཅིག་སེམས་ཅན་ཕྱོགས་བཅུ་ཡི་སེམས་ཅན་གང་ཡིན་ན་ཡང་དེ་ཚོ་ཆ་ཚང་ཟེར་བའི་དོན་དག་རེད་བ། དེ་ཡིན་དུས་གང་རྣམས་ཟེར་བའི་གང་ཡིན་པ་དེ་དག་རྣམས་ཇི་སྙེད་པ། ཇི་སྙེད་པ་ཟེར་དུས་ད་གི་གོང་དུ་ཡང་སེ་ཡང་སེ་ཁ་སང་ནས་མང་པོ་ཞུས་ཚར་བ། ཇི་སྙེད་པ་ཡོད་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཟེར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་དག་ཇི་སྙེད་པ་དེ་དག་ཟེར། མདོར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་བའི་དོན་དག་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་བ་དེ་དང་ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ་དེ་དག་ཟེར་ཡ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ད་ཚིག་མང་པོ་ཅིག་གསུངས་བཞག་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། སེམས་ཅན་ཐམས་ཅད་ཟེར་བ་དེ་དང་འདི་ལ་གོ། སེམས་ཅན་ཐམས་ཅད་ལ་གོ། ད་འདི་གི་ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ་དེ་དག་ཟེར། ད་རྟག་ཏུ་ཟེར། དུས་དང་རྣམ་པ་རྟག་ཏུ་ཟེར། ཉི་མ་གཅིག་གཉིས་ལོ་གཅིག་གཉིས་མ་ཡིན་པ་བྱས་ནས་དུས་དང་རྣམ་པ་རྟག་ཏུ་ཟེར་བའི་དོན་དག་སྐྱེ་བ་གཅིག་གཉིས་མ་ཡིན་པ་བྱས་སྐྱེ་བ་ནས་ཚེ་རབས་རྟག་ཏུ་ཟེར་བའི་དོན་དག་རེད་བ། ད་འདི་ལ་སྨོན་ལམ་གཙོ་བོ་ག་རེ་རྒྱག་དགོས་རེད་ཟེར་ན་བདེ་བས་ལྷག་པའི་བསམ་པ་རེད་བ། དེ་སེམས་ཅན་ཐམས་ཅད་དེ་ལས་སོ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ་དེ་དག་ཟེར་དེ་ག་རེ་བསྟན་དགོས་རེད། སེམས་ཅན་ཐམས་ཅད་ཟེར་དེ་བསྟན་གྱི་ཡོད་རེད་བ། ད་བདེ་བས་ལྷག་པའི་བསམ་པ་དངོས་གཞི་དེ་ག་བ་ནས་བསྟན་དགོས་རེད་ཟེར་ན་དེ་ནི་ནད་མེད་པ་དང་བདེ་བ་ཟེར་ནས་རྣམ་པ་གཉིས། ད་དེ་གྱུར་ཟེར་དེ་ད་གི་གོང་དུ་ཞུས་ཁ་སང་གོང་དུ་མང་པོ་ཞུས་པ་ནང་བཞིན་གྱུར་ཟེར་དུས་ད་ལྟ་ད་དངོས་གཞི་སྨོན་ལམ་ལས་དུས་ཡང་དེ་ལ་ཡང་གྱུར་ཅིག་ཟེར་བའི་དོན་དག་དེ་གོ་དགོས་རེད་ད། གྱུར་ཅིག་ཟེར་ཡང་ན་འགྱུར་བར་ཤོག་ཟེར་ནས། འདི་འོག་ལ་འདུག་བ་དེ་ཤོག་ཟེར་འདུག་བ། འགྲུབ་པར་ཤོག་ཟེར། འོ་དེ་ནང་བཞིན་བྱས་ནས་ནད་མེད་པར་གྱུར་ཅིག་ཟེར། བདེ་བ་དང་ལྡན་པར་གྱུར་ཅིག་ཟེར་ནས། ཡང་ན་ནད་མེད་པར་ཤོག་ཟེར་ནས། བདེ་བ་དང་ལྡན་པར་ཤོག་ཟེར་ནས། འོ་དེ་སྨོན་ལམ་གྱི་ངོ་བོ་ཐོག་ནས་ཏག་ཏག་ཁོ་ར་གོ་བ་ལེན་ནས་སྨོན་ལམ་གྱི་ངོ་བོ་ཐོག་ནས་སྨོན་ལམ་བཏབ་དགོས་ཀྱི་རེད་ད། མདོར་ན་སེམས་ཅན་ཐམས་ཅད། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཡང་ནད་མེད་པར་གྱུར་ཅིག་ཟེར་བའི་དོན་དག་རེད། དང་པོ་དེ་ལ་ནད་མེད་པ་ཟེར། དང་པོ་དེ་ནད་མེད་པར་གྱུར་ཅིག་ཟེར། འོ་ནད་ཟེར་དུས་ད་ནད་ན་ཚ་དེ་ག་རང་ནམ་རྒྱུན་ཡོངས་གྲགས་ཀྱི་ནད་དེ་དེ་ག་རང་རེད་བ། ད་དེ་ལྟ་བུའི་གི་ནད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ལ་སོགས་པའི་སློབ་དཔོན་ཆ་ཚང་ག་རེ་གསུངས་པ་རེད་ཟེར་ན། ལུས་རྟེན་དང་སེམས་ནད་ཟེར་ནས་རྣམ་པ་གཉིས་བཞག་དགོས་རེད་ཟེར། ཁོང་རྣམ་པ་ཆ་ཚང་གིས་གསུངས་རེད། འོ། དེ་ལ་ཡང་ནད་དེ་ལ་ཡང་ཨ་ནི་སེམས་ནད་དང་ལུས་ནད། ད་ངས་གོ་རིམ་འདི་འགྲིག་མ་སོང་ད། དེ་ལུས་ནད་དང་སེམས་ནད་ཟེར་ནས་དེ་ལུས་སྔོན་ལ་བཞག་སེམས་རྗེས་ལ་བཞག་ལུས་ནད་དང་སེམས་ནད་རྣམ་པ་གཉིས་བཞག་དགོས་རེད་གསུངས། ལུས་ནད་ཟེར་དུས་ལུས་ཀྱི་ན་ཚ་དེ་ལ་ལུས་ནད་ཟེར་དགོས་རེད། སེམས་ནད་ཟེར་དུས་སེམས་ཀྱི་ན་ཚ་དེ་ལ་ཨ་ནི་སེམས་ནད་ཟེར་དགོས་རེད་བ། དེ་ཡིན་དུས་ཙང་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་སྟེ་ལུས་ནད་དང་སེམས་ནད། ནད་རྣམ་པ་གཉིས་དེ་མེད་པར་གྱུར་ཅིག་ཟེར་ནས། སུ་གཅིག་ལ་ཡང་དེ་ལྟ་བུའི་ནད་རྣམ་པ་གཉིས་པོ་དེ་ལུས་ནད་དང་སེམས་ནད་གཉིས་པོ་དེ་མ་བྱུང་བར་ཤོག་ཅིག་ཟེར་ནས། བྱུང་བ་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་མེད་པར་གྱུར་ ཅིག། དེ་དག་ཐམས་ཅད་ཕར་མེད་པ་ཆགས་པར་ཤོག་ཟེར་ནས་ད་སྨོན་ལམ་རྒྱག་དགོས་རེད། ད་འདི་སྨོན་ལམ་རྒྱག་འདི་ལ་ག་ལབ་དགོས་རེད། ནད་མེད་པར་གྱུར་ཅིག། ད་ང་རང་ཚོ་སྤྱོད་འཇུག་གི་དབང་དུ་བཏང་ན། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཟེར་སྨོན་ལམ་ཅིག་ཡོད་པ། སྤྱོད་འཇུག་སྨོན་ལམ་ནང་ལ། སྨོན་ལམ་གྱི་ལེའུ་ནང་། ཧོ་དེ་ད་དེ་ནས་སླེབས་ཡོད་རེད། བཟང་སྤྱོད་སྨོན་ལམ་དེ་ནང་སླེབས་ཡོད་རེད་བ། ནད་མེད་པར་གྱུར་ཅིག་ཟེར་འདི་ནས། འོ་དེ་སྨོན་ལམ་འདི་དང་ད་ལྟ་སྐབས་སུ་བབ་པ་ནད་མེད་པར་གྱུར་ཅིག་ཟེར་ནས། ནད་མེད་པར་གྱུར་ཅིག། ནད་མེད་པར་ཤོག་ཟེར། འདི་སྨོན་ལམ་འདི་དང་སྤྱོད་འཇུག་གི་ནང་གི་ཤོ་ལོ་ཀ་གཉིས་དེ་དོན་དག་གཅིག་པ་རེད་ད། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ནད་མེད་པར་གྱུར་ཅིག་ཟེར་དུས་ལུས་ཀྱི་ན་ཚ་གཅིག་པོ་ལ་གོ་ན་འགྲིག་གི་ཡོད་མ་རེད་ད། ལུས་ཀྱི་ན་ཚ་གཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ལུས་ཀྱི་ན་ཚ་དེ་རྩ་བ་ཉིད་ནས་མེད་པར་གྱུར་ཅིག་ཟེར་འདི་གཅིག་པོ་མ་ཡིན་པ་བྱས། སེམས་ཀྱི་ན་ཚ་དེ་ཡང་མེད་པར་གྱུར་ཅིག་ཟེར་ནས་མཉམ་དུ་ལ་གོ་བ་ལེན་དགོས་རེད་ད། ལྷག་པར་དུ་དེང་སང་དུས་ཚོད་ལ་ཡིན་ན་ལུས་ཀྱི་ན་ཚ་དེ་མང་པོ་ཡོད་པ་མ་ཟད། ཨ་ནི་སེམས་ཀྱི་ན་ཚ་དེ་དེ་ལས་ཀྱང་མང་བ་ཡོད་རེད་བ། སེམས་ཀྱི་ན་ཚ་དེ་ཞེད་སྣང་ཚ་བོ་ཡོད་རེད། སེམས་ནད་ཅན་མང་པོ་འདུག་བ། འོ་དེ་ཡིན་པ་སོང་ཙང་ལུས་ནད་དང་སེམས་ནད་དེ་མེད་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ནད་མེད་པར་གྱུར་ཅིག་ཟེར་ཏེ་སྨོན་ལམ་རྒྱག་དགོས་རེད། ད་དེ་གྱུར་ཟེར་དེ་དེ་གཉིས་ཀ་ལ་སྦྱར་དགོས་རེད། ནད་མེད་པ་ལ་སྦྱར་དགོས་རེད། དལ་བ་ལ་ཡང་སྦྱར་དགོས་རེད། ད་དེའི་རྗེས་སུ་དལ་བ་ཟེར་རེད། དལ་བ། དལ་བ་ཟེར་དུས་སྐབས་སུ་ལ་ད། དལ་བ་ནི་ཧ་མ་གོ་མཁན་མ་རེད་བ། ད་དེ་ལ་ཡང་རྣམ་པ་གཉིས་སྦྱར་དགོས་རེད་གསུངས། ལུས་ཀྱི་དལ་བ་དང་སེམས་ཀྱི་དལ་བ། ལུས་དལ་དང་སེམས་དལ་ཟེར་ནས་རྣམ་པ་གཉིས་སྦྱར་ནས། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ་དེ་དག་ཐམས་ཅད་ཡང་། སེམས་ཅན་ཐམས་ཅད་ཡང་ཨ་ནི་ལུས་ལ་དལ་བ་དང་ལྡན་པར་གྱུར་ཅིག་བསམ། ཨ་ནི་དེ་ག་ནང་བཞིན་སེམས་ལ་ཡང་དལ་བ་དང་ལྡན་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་གཅིག་དང་སྦྱར་ན་གྱུར་ཅིག། དེ་ག་ནང་བཞིན་ལུས་ལ་དལ་བ་དང་ལྡན་པར་ཤོག་བསམ་ནས། འོ་ལུས་དལ་བར་ཤོག་བསམ། སེམས་ཅན་ཐམས་ཅད་ལུས་ལ་དལ་བ་དང་ལྡན་པར་ཤོག་ཅིག་བསམ། སེམས་ལ་དལ་བ་དང་ལྡན་པར་གྱུར་ཅིག། སེམས་ལ་དལ་བ་དང་ལྡན་པར་འགྱུར་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ཧ་མ་གོ་མཁན་མི་འདུག། ད་ལམ་སང་ལས་སླ་པོ་འདུག། འདི་ཚིག་འདི་ལ་འདི་ཤོག་དང་འདི་གཉིས་འདི་ཏག་ཏག་ཅིག་བགར་བཞག་ན་དེ་སྨོན་ལམ་གྱི་ངོ་བོ་ཐོག་ལ་ཏག་ཏག་ཁོ་ནས་གོ་བ་ལེན་ཐུབ་ཀྱི་འདུག་བ། འོ་དེ་འདྲ་ལ་ག་ལབ་དགོས་རེད། ཨ་ནི་ནད་མེད་པ་དང་དལ་བ་དང་ལྡན་པར་གྱུར་ཅིག་ཟེར། ད་དེ་ཡང་ག་རེ་ནད་མེད་པ་དེ་ཡང་སྐབས་རེ་དེ་འདྲ་མ་ཡིན་པ་ཅིག་རྟག་ཏུ་ཟེར། དུས་དང་རྣམ་པ་རྟག་ཏུ་ག་དུས་ཡིན་ན་ཡང་ནད་ན་ཚ་མེད་པ། ལུས་ལ་ནད་ན་ཚ་མེད་པ། སེམས་ལ་ནད་ན་ཚ་མེད་པ། ལུས་ནད་དང་སེམས་ནད་མེད་པ། མདོར་ན་ལུས་ལ་སྡུག་བསྔལ་མེད་པ་དང་སེམས་ལ་སྡུག་བསྔལ་མེད་པ་ཟེར་ནས་དོན་དག་གཅིག་པ་རེད། ལུས་ཀྱི་སྡུག་བསྔལ་དང་ལུས་ཀྱི་ནད་གཉིས་གཅིག་པ་རེད། སེམས་ནད་དང་སེམས་ཀྱི་སྡུག་བསྔལ་གཉིས་གཅིག་པ་རེད། འོ་དེ་ཡིན་དུས་ཙང་ནི་དེ་ཡང་དུས་རྟག་ཏུ་མེད་པར་ཤོག། དུས་རྟག་ཏུ་ནད་མེད་པར་ཤོག། དུས་རྟག་ཏུ་དལ་བ་དང་ལྡན་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེའི་ཚིག་རྐང་དང་པོ་གཉིས་དེ་གི་དོན་དག་ག་རེ་བསྟན་པ། ནམ་རྒྱུན་ང་རང་ཚོ་ཚད་མེད་བཞི་གི་དབང་དུ་བཏང་ན། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད། སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་བསྟན་གྱི་ཡོད་གསུངས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། དེ་སྙིང་རྗེ་ཚད་མེད་ཅེས་པ་དེ་ག་རེ་བསྟན་དགོས་རེད། ནད་མེད་པར་གྱུར་ཅིག་ཟེར་ཡ་དེ་གི་རེད། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ་དེ་དག་རྟག་ཏུ་ནད་མེད་པར་གྱུར་ཅིག་ཟེར་དུས་སྐབས་སུ་ལ་སྡུག་བསྔལ་མེད་པ། ལུས་ལ་སྡུག་བསྔལ་མེད་པ་དང་སེམས་ལ་སྡུག་བསྔལ་མེད་པ། འོ་དེ་མེད་པར་གྱུར་ཅིག་ཟེར་དུས་སྙིང་རྗེ་ཚད་མེད་བསྟན་གྱི་འདུག་བ། དེ་གི་སྙིང་རྗེ་བསྟན་དགོས་རེད་ད་སྙིང་རྗེ། ཨ་ནི་དལ་བ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་དལ་བ། སེམས་ཅན་ཐམས་ཅད་དལ་བ་དང་ལྡན་པར་གྱུར་ཅིག་ཟེར་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དལ་བ་དང་དལ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར། བྱམས་པ་ཚད་མེད་ཅེས་པ་བྱམས་པ་ཆེ། བྱམས་པ་ཚད་མེད། འོ་དེ་ག་རེ་བསྟན་དགོས་རེད། དལ་བ་དང་ལྡན་པར་གྱུར་ཅིག་ཟེར། འོ་དེ་ཚིག་རྐང་དང་པོ་གཉིས་དེ་གི་འདི་ནད་མེད་པ་ཟེར་ཡ་དེ་གི་སྙིང་རྗེ་བསྟན་གྱི་ཡོད་རེད། དལ་བ་ཟེར་ཡ་དེ་གི་ག་རེ་བསྟན་དགོས་རེད་ཟེར་ན། ནད་མེད་པར་གྱུར་ཅིག་ཟེར་བ་དེ་གི་སྙིང་རྗེ་བསྟན་གྱི་ཡོད་རེད། དལ་བ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་ག་རེ་བསྟན་དགོས་རེད། བྱམས་པ་བསྟན་གྱི་ཡོད་རེད། བྱམས་པ་དང་སྙིང་རྗེ་གཉིས་ཏག་ཏག་བསྟན་ཡོང་གི་འདུག་བ། འདི་ཤོ་ལོ་ཀ་དེ་སྐྱོར་བ་དང་བྱམས་པ་དང་སྙིང་རྗེ་གི་ཉམས་ལེན་སླེབས་ཀྱི་ཡོད་རེད་ད། བྱམས་པ་དང་སྙིང་རྗེ་གི་ཉམས་ལེན་དེའི་ཐོག་ནས་སྨོན་ལམ་གྱི་ངོ་བོའི་ཐོག་ནས་བྱམས་པ་དང་སྙིང་རྗེ་གི་ཉམས་ལེན་བྱས་བཞག་རེད་བ། ད་གནད་འགག་ཆེན་པོ་ཡོད་རེད། ཁ་སང་གོང་དུ་ཞུས་ཡ་ནང་བཞིན་ད་དེ་བཟང་སྤྱོད་སྨོན་ལམ་དེ་དེ་ལྟ་བུའི་གི་བྱམས་པ་དང་སྙིང་རྗེ་གི་ཉམས་ལེན་བྱེད་ཡ་དེ། བྱམས་པ་དང་སྙིང་རྗེ་གི་ཐོག་ནས་སྨོན་ལམ་རྒྱག་ཡ་དེ་བཟང་པོ་སྤྱོད་པ་ཏག་ཏག་ཆགས་ཀྱི་འདུག་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་སེམས་ཀྱི། བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ཀྱི་སྤྱོད་པ་བཟང་པོ་དེ་རེད་བ། དེ་འོ་དེ་འདྲས་ཀྱི་སྨོན་ལམ་རྒྱབ་བཞག་དེ་འོ་བཟང་པོ་སྤྱོད་པ་ཏག་ཏག་ཆགས་འདུག་ད་དུ་ཚང་མ་བཟང་སྤྱོད་སྨོན་ལམ་ཆགས་འདུག་བཟང་པོ་སྤྱོད་པ་ལ་སྨོན་པ་ཆགས་འདུག་བ། འོ་འདུག་བྱས་ནས་ད་དེ་གི་སེམས་ཅན་ཐམས་ཅད་དེ་བས་ལྷག་པའི་བསམ་པ་ཟེར་ཏག་ཏག་སླེབས་སོང་བ། སེམས་ཅན་ཐམས་ཅད་ལ་དེ་བས་ཀྱི་ལྷག་པའི་བསམ་པ། དེ་ནད་མེད་པ་ཡིན་ན་སེམས་ཅན་ཐམས་ཅད་དལ་བ་ཆགས་ཀྱི་རེད་བ། དལ་བ་ཆགས་ན་ནད་མེད་པ་ཆགས་ཀྱི་རེད་བ། ད་དེ་གཉིས་གཅིག་པ་རེད། ནད་མེད་པ་དང་དལ་བ་གཉིས་དོན་དག་ཕར་ཚུར་བཤད་སྟངས་ཁ་ཁ་ཅིག་རེད་མོད། དོན་དག་དེ་དེ་བས་སེམས་ཅན་ཐམས་ཅད་དལ་བ་དང་ལྡན་པ་ཆེད་དུ་ཨ་ནི་ལྷག་བསམ་བཅང་བ་དེ། སོ་སོ་རང་ཉིད་ལས་ཀྱང་སེམས་ཅན་དེ་དག་ཐམས་ཅད་ལྷག་པ་དང་གལ་ཆེ་བ་བརྩིས་ནས་ཨ་ནི་སེམས་ཅན་དེ་དག་ཐམས་ཅད་ལ་ནད་མ་བྱུང་བ་ཤོག་སེམས་ཅན་དེ་དག་ཐམས་ཅད་ལ་དལ་བ་དང་ལྡན་པར་ཤོག་ཟེར་ནས་དེ་བས་ཀྱི་ཨ་ནི་ལྷག་བསམ་བཅང་གི་འདུག་བ། ལྷག་བསམ་གྱི་བསམ་བློ་གྱི་སོ་སོ་གི་བསམ་བློ་དེ་སེམས་པ་དེ་བསམ་བློ་དེ་དེ་འདྲས་ཅིག་བཏང་གི་འདུག་བ། བསམ་བློ་དེ་འདྲས་ཅིག་བཏང་བའི་ཐོག་ནས་སྨོན་ལམ་རྒྱག་གི་འདུག་བ། འོ་དེ་ལ་ག་ལབ་དགོས་རེད། སེམས་ཅན་ཐམས་ཅད་དེ་བས་ལྷག་པའི་བསམ་པ་ཟེར་དགོས་རེད་ད། ད་ད་དུང་ཡང་ཨ་ནི་འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག་དེ་ཡང་ག་རེ་ཆགས་བསྡད་ཡོད་རེད། སེམས་ཅན་ཐམས་ཅད་དེ་བས་ལྷག་པའི་བསམ་པ་ཆགས་བསྡད་ཡོད་རེད་ད། ད་དེ་ལ་འགྲོ་བ་ཀུན་གྱི་ཟེར་ད་དོན་དག་གཅིག་པ་རེད། སེམས་ཅན་ཐམས་ཅད་ཟེར་ན་རེད། འགྲོ་བ་ཀུན་ཟེར་ན་རེད། དོན་དག་གཅིག་པ་རེད་བ། འགྲོ་བ་ཟེར་ན་རེད། སེམས་ཅན་ཟེར་ན་རེད། དོན་དག་གཅིག་པ་གཅིག་རྐྱང་རེད། བརྗོད་སྟངས་ཁ་ཁ་རེད་བ། ཁོ་སེམས་དང་ལྡན་པའི་རྒྱུ་མཚན་གྱིས་སེམས་ཅན་ཟེར་གྱི་ཡོད་རེད། འགྲོ་བ་ཟེར་དུས་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་ལས་དང་ཉོན་མོངས་པའི་དབང་གིས་འགྲོ་དགོས་པའི་རྒྱུ་མཚན་གྱིས་འགྲོ་བ་ཟེར་གྱི་ཡོད་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་འགྲོ་བ་ཟེར་གྱི་མ་རེད། གང་ཡིན་ཟེར་ན་སངས་རྒྱས་དེ་ཚོ་ཆ་ཚང་ལས་དང་ཉོན་མོངས་སྤངས་ཚར་དུས་ལས་དང་ཉོན་མོངས་པའི་རང་དབང་མེད་པར་སྐྱེ་བ་ཕྱི་མ་ལ་འགྲོ་དགོས་མ་རེད། ཁོ་རང་རང་དབང་ཡོད་རེད། འགྲོ་མ་འགྲོ་སོ་སོ་འདོད་པ་ཡོད་རེད། ང་ཚོ་ལ་འགྲོ་མ་འགྲོ་སོ་སོ་འདོད་པ་མེད་པར་རང་དབང་མེད་འགྲོ་དགོས་རེད་བ། དེ་ཡིན་པ་སོང་ཙང་ང་རང་ཚོ་ལ་འགྲོ་བ་ཟེར་དགོས་རེད། འདི་འགྲོ་བ་ཀུན་ཟེར་དང་སེམས་ཅན་ཐམས་ཅད་ཟེར་གཉིས་དོན་དག་གཅིག་པ་རེད། འགྲོ་བ་ཀུན་གྱི་ཨ་ནི་ཆོས་ཀྱི་དོན་རྣམས་ནི། ཨ་ནི་མཐུན་པར་གྱུར་ཅིང་ཟེར་འདི་རེད་ད། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ཨ་ནི་མཐུན་པར་འགྱུར་བ་དང་། འགྲོ་བ་ཀུན་གྱི་རེ་བའང་འགྲུབ་པར་ཤོག་ཟེར། ད་འདི་ལ་སྨོན་ལམ་གཉིས་ཡོད་རེད་ད། འདི་ལ་སྨོན་ལམ་གཉིས་འདུག་བ། ནད་མེད་པའི་ཆེད་དུ་སྨོན་ལམ་རྒྱག་པ་དང་། བདེ་བ་དང་ལྡན་པའི་ཆེད་དུ་སྨོན་ལམ་རྒྱག་པ་གཉིས་འདུག་བ། འགྲོ་བ་སེམས་ཅན་ཐམས་ཅད་ནད་མེད་པའི་ཆེད་དུ་སྨོན་ལམ་རྒྱག་པ་དང་། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་སྨོན་ལམ་རྒྱག་པ་གཉིས་ཡོད་པ་ནང་བཞིན། འོ་དེ་ལ་ཡང་འགྲོ་བ་སེམས་ཅན་ཐམས་ཅད་ཆོས་ཀྱི་དོན་རྣམས་མཐུན་པར་འགྱུར་བ་གཅིག་དང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་རེ་བ་ཡང་འགྲུབ་པའི་ཆེད་དུ་སྨོན་ལམ་རྒྱག་པ། སྨོན་ལམ་གཉིས་ཡོད་རེད་ད། གོང་ལ་གཉིས་ཡོད་པ་ནང་བཞིན་འོག་ལ་གཉིས། ད་ཆོས་ཀྱི་དོན་རྣམས་ནི་མཐུན་པར་གྱུར་ཅིང་ཟེར། ད་འདི་ཆོས་ཀྱི་དོན་ཟེར་དེ་ག་བ་ལ་གོ་གི་རེད་ཟེར། འདི་ཆོས་ཀྱི་དོན་ཟེར་དེ་ག་བ་ལ་གོ་གི་རེད་ཟེར་དུས། ད་སློབ་དཔོན་རྣམ་པ་གིས། སློབ་དཔོན་དབྱིག་གཉེན་ལ་སོགས་པ། སློབ་དཔོན་ཕྱོགས་གླང་ལ་སོགས་པ་ཁོང་རྣམ་པ་གིས་ད་ཧ་ཅང་གི་གྲ་རྒྱས་པོ་ད་གསུངས་ཡོད་མ་རེད་དེ། ཡིན་ན་ཡང་ཆོས་དང་མཐུན་པའི་དོན་གསུངས་རེད། ཆོས་དང་ལྡན་པའི་དོན་གསུངས་རེད། ང་རང་ཚོ་ཡོད་རེད་བ། ཆོས་དང་མཐུན་པའི་གི་ཨ་ནི་དོན་དག་དེ་ཚོ་ཆ་ཚང་ཡང་། ཆོས་དང་མཐུན་པའི་དོན་དག་ཆོས་དང་ལྡན་པའི་གི་དོན་དག་དེ་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་བ། འོ་དེ་གི་དོན་དག་དེ་རེད་ད། ཆོས་ཀྱི་དོན་ཟེར་དུས་ཆོས་དང་མཐུན་པའི་དོན་ཅིག་ལ་ག་ལབ་དགོས་རེད། ཆོས་ཀྱི་དོན། ཆོས་དང་ལྡན་པའི་གི་དོན་དག་ཅིག་ལ་ག་ལབ་དགོས་རེད། ཆོས་ཀྱི་དོན་ཟེར། དོན་དག་མཁྱེན་སོང་ཨ། ཆོས་དང་མཐུན་པའི་གི་དོན་དག་རེད་ད། ད་དོན་དག་ཡིན་ན་ཡང་དོན་དག་ཟེར་ན་དོན་དག་དང་བྱ་བ་དང་སོ་སོ་གི་དོན་དག་ཅིག་ཡོད་རེད་བ། སྒྲུབ་དགོས་པའི་དོན་དག་ཅིག་དོན་དག་དེ་ཡིན་ན་ཆོས་དང་མཐུན་པའི་ངེས་པ་ཡོད་མ་རེད་བ། ཆོས་དང་མཐུན་མཁན་གྱི་དོན་དག་ཅིག་ཡོད་རེད། ཆོས་དང་མ་མཐུན་པའི་གི་ཆོས་དང་རྒྱབ་འགལ་དུ་འགྲོ་བའི་དོན་དག་ཅིག་གཉིས་ཡོད་རེད་བ། ད་ཆོས་དང་མ་མཐུན་པའི་གི་དོན་དག་དེ་ཚོ་འགྲོ་བ་སེམས་ཅན་རྣམས་ཀྱིས་ཆོས་དང་མ་མཐུན་པའི་དོན་དག་དེ་ཚོ་ཁོ་སྒྲུབ་ཡས་ཀྱི་ཆེད་དུ་སྨོན་ལམ་རྒྱབ་རྒྱུ་ཡོད་མ་རེད། དཔེ་བསགས་ཀྱི་རེད་བ། དེ་མ་འགྲུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་བ། ད་འགྲོ་བ་སེམས་ཅན་ཁོ་རང་ཚོ་གི་ཆོས་དང་མཐུན་བསྡད་རྒྱུ་གི་དོན་དག་ག་རེ་ཡིན་ན་ཡང་། ད་དོན་དག་ག་རེ་ཡིན། དོན་དག་ཆེན་པོ་ཡིན་ན་འགྲིག་དོན་དག་ཆུང་ངུ་ཡིན་ན་འགྲིག་གི་རེད། ད་ག་རེ་ཡི་དོན་དག་ཡིན་ན་འགྲིག་གི་རེད། འོ་དེ་ཆོས་ཀྱི་མཐུན་པའི་གི་དོན་དག་དེ་རྣམས་ནི་དེ་ག་རེ་བྱེད་ཟེར་ན་མཐུན་པར་གྱུར་ཅིང་ཟེར། དེ་མཐུན་པར་གྱུར་ཅིང་ཟེར་ཡ་དེ་དོན་དག་ག་རེ། དེ་འགྲུབ་པར་ཤོག་ཟེར། དོན་དག་གཅིག་པ་འགྲེལ་བཤད་རྒྱག་ཡོད་རེད། ད་ཁོང་རྣམ་པ་སློབ་དཔོན་རྣམ་པ་མཐུན་པར་གྱུར་ཅིང་ཟེར་དུས་ཆོས་དང་མཐུན་པའི་གི་དོན་དག་དེ་ཚོ་ཆ་ཚང་ཡང་འགྲུབ་པར་ཤོག་ཟེར་བའི་དོན་དག་རེད། མཐུན་པར་ཤོག་འགྲུབ་པར་ཤོག་འདི་མཐུན་པར་གྱུར་ཅིང་ཟེར་དུས་མཐུན་པར་འགྲུབ་པར་གྱུར་ཅིག་ཟེར་ནས་མགོན་པོ་ཀླུ་སྒྲུབ་དེ་ནས་གཙང་མ་གཙང་རྐྱང་གསུངས་ཡོད་དོ། དོན་མཐུན་པར་གྱུར་ཅིང་ཟེར་དུས། བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པར་ཤོག་ཟེར་ནས། བསམ་དོན་ཡིད་བཞིན་དུ་འགྲུབ་པ་ཟེར་སྐད་ཆ་ཅིག་ཡོད། ང་རང་ཚོ་ནམ་རྒྱུན་ཡོངས་གྲགས་བཤད། འོ་དེ་རེད། ཡིད་བཞིན་དུ་ཟེར་དུས་ཁོ་རང་ཚོ་ཆོས་དང་མཐུན་པའི་དོན་དག་དེ་ཚོ་ཆ་ཚང་ཡང་ཁོ་རང་འགྲོ་བ་སེམས་ཅན་ཁོ་རང་གི་བསམ་བློ་ནང་ལ་ག་འདྲས་ཡོད་པ་ཡིན་ན་ཡང་བསམ་པ་དང་མཐུན་པ་ཅིག་སོ་སོ་གི་ཡིད་དང་མཐུན་པ་ཅིག་འགྲུབ་པར་གྱུར་ཅིག་ཟེར། དོན་དག་འདི་ལ་གོ། སོ་སོ་གི་བསམ་བློ་དང་མཐུན་པ་ཅིག་ཆགས་སོང་བ་ཡིན་ན་དེ་དོན་དག་འགྲུབ་རེད་བ། དོན་དག་ཆོས་དང་མཐུན་པའི་དོན་དག་དེ་སོ་སོ་གི་བསམ་བློ་དང་མཐུན་པ་ཅིག་འབྲས་བུ་ཅིག་ཐོབ་ན། གྲུབ་འབྲས་ཅིག་ཐོབ་ན་དེ་དོན་དག་འགྲུབ་རེད། སོ་སོ་གི་བསམ་བློ་གི་དང་མ་མཐུན་པ་ཅིག་ཆགས་སོང་བ་ཡིན་ན་དོན་དག་མ་འགྲུབ་ར། འོ་དེ་ཡིན་དུས་ཙང་ནས་མཐུན་པར་གྱུར་ཅིང་ཟེར་དོན་དག་ལ་ག་ལབ་དགོས་རེད། ཁོ་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆོས་ཀྱི་དོན་དག་དེ་ཁོ་རང་ཚོ་བསམ་བློ་བཏང་བ་ནང་བཞིན་སེམས་དང་མཐུན་པ། ཡིད་དང་མཐུན་པ་ཅིག་སྒོ་ནས་འགྲུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ད་འགྲུབ་པར་ཤོག་ཟེར་ནས། དོན་དག་མཁྱེན་སོང་ཨ། འདིའི་རྗེས་སུ་ག་རེ། རེ་བའང་འགྲུབ་པར་ཤོག་ད་དེ་ལ་འང་སྒྲ་བརྒྱབ་བཞག་འདུག་བ། ད་ཆོས་ཀྱི་དོན་དེ་འགྲུབ་པ་མ། ཆོས་ཀྱི་དོན་ཆོས་དང་མཐུན་པའི་གི་ཆོས་དང་ལྡན་པའི་གི་དོན་དག་རྣམས་བསམ་པ་དང་མཐུན་པ་བྱས་ནས་ཡིད་དང་མཐུན་པ་བྱས་ནས་འགྲུབ་པ་མ་ཟད། འགྲུབ་པར་གྱུར་ཅིག་ཟེར་ནས་ད་འདི་གོ་དགོས་རེད། ད་འགྲུབ་པར་གྱུར་ཅིག་འགྲུབ་པར་འགྱུར་བར་ཤོག་ཟེར་ནས་འདི་སྨོན་ལམ་རྒྱག་དགོས་ར། འདི་སྨོན་ལམ་ཅིག་རེད་བ། སྨོན་ལམ་རེད་ད། ནི་མཐུན་པར་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་རེ་བའང་ཟེར་ཏེ་རེ་བ་ཟེར་ད་ཧ་གོ་ར། ང་རང་ཚོ་རེ་བ་དང་སྨོན་ལམ་ཟེར་གྱི་བ། ངའི་རེ་བ་ལ་ཁྱེད་རང་སློབ་སྦྱོང་དེ་མཐར་ཕྱིན་པའི་གི་རེ་བ་ཡོད་ཟེར། རེ་བ་དེ་ག་རང་རེད། ང་རང་ཚོ་གི་རེ་བ་ཞུ་གི་ཡོད། ངའི་རེ་བ་ཞུ་ཡ་ཅིག་ཡོད་ཟེར་ཡ་བ་རེ་བ་དེ། འགྲོ་བ་སེམས་ཅན་ཀུན་གྱི་རེ་བ། ད་རེ་བ་དེ་ལ་ཡང་སློབ་དཔོན་རྣམ་པ་ཚང་མ་གི་གཙང་མ་གཙང་རྐྱང་བྱས་ནས་འདི་ཆོས་དེ་མར་སྦྱར་དགོས་རེད། ད་དེ་ལ་ཡང་ཆོས་དང་མཐུན་པའི་རེ་བ། ད་རེ་བ་ལ་མང་པོ་ཡོད་ར། ཆོས་དང་མི་མཐུན་པའི་རེ་བ་དཔེ་མང་པོ་ཡོད་ར་བ། ཆོས་དང་འགལ་བའི་གི་རེ་བ་མང་པོ་ཡོད་ར། ཆོས་དང་མི་ལྡན་པའི་གི་རེ་བ་མང་པོ་ཡོད་ར། དེ་ཚོ་མ་ཡིན་པ་ཅན། དེ་ཚོ་འགྲུབ་པར་ཤོག་ཟེར་སྨོན་ལམ་རྒྱག་ཡ་མ་ཡིན་པ་ཅན། ཆོས་དང་མཐུན་པ་དང་ཆོས་དང་ལྡན་པའི་གི་འགྲོ་བ་སེམས་ཅན་གྱི་ཀུན་གྱི་རེ་བ་ག་རེ་ཡོད་པ་ཡིན་ན་ཡང་རེ་བ་དེ་དག་ཐམས་ཅད་ཀྱང་ཨ་ནི་ཁོ་རང་བསམ་པ་ནང་བཞིན་བྱས་ནས་འགྲུབ་པར་ཤོག་རེ་བ་ག་ཚོད་ཆོས་དང་མཐུན་པའི་རེ་བ་ག་རེ་ཡོད་པ་ཡིན་ན་ཡང་རེ་བ་ཆེ་འབྲིང་ཆུང་གསུམ་རེ་བ་ག་འདྲ་འདྲ་བོ་ཅིག་ཡིན་ན་ཡང་ཚང་མ་ཡང་འགྲུབ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རེ་བ་དང་སྨོན་ལམ་ཐམས་ཅད་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་པ་རེད། ད་འདི་སྨོན་ལམ་གྱི་ངོ་བོ་ཐོག་ནས་ར། ཆོས་དང་མཐུན་པའི་གི་དོན་དག་འགྲུབ་ཡ་དང་ཆོས་དང་མཐུན་པའི་གི་རེ་བ་འགྲུབ་ཡ། ད་འདི་གཙོ་བོ་བསམ་པའི་གི་ལྡོག་ཆ་དང་འདི་གཙོ་བོ་སྦྱོར་བའི་གི་སྦྱོར་བ་ལག་ལེན་གྱི་ལྡོག་ཆ་དེ་བསྟན་ཡོང་གི་འདུག་བསམ་པ་དང་སྤྱོད་པ་གཉིས་ཀྱི་ནང་འདི་བསམ་པའི་གི་ལྡོག་ཆ་དང་འདི་སྤྱོད་པ་དང་དོན་དག་ཁོ་རང་གི་ལྡོག་ཆ་ནས་བསྟན་ཡོང་གི་འདུག་དོན་དག་ད་འདི་གཉིས་ཀྱི་སྨོན་ལམ་གཉིས་པོ་འདི་གི་དོན་དག་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་བ། འོ་འདུག་བྱས་ནས། འདི་སྨོན་ལམ་གཉིས། ད་ད་ལྟ་འདི་དངོས་བསྟན་དེ་རེད། ད་སློབ་དཔོན་རྣམ་པ་གིས་འདི་ད་ཚིག་ད་ཏིས་འདི་གཙང་མ་གཙང་རྐྱང་ད་ཡོད་མ་རེད་དེ། ཡིན་ན་ཡང་འདི་འདྲའི་གསུངས་གནང་འདུག་བ། འདི་འདྲ་བྱས་ནས། ད་ཡིན་ན་ཡང་ད་འདི་རེ་བའང་འགྲུབ་པར་ཤོག་ཟེར་འདི་ད་དེ་ག་རང་རེད། ཆོས་དང་མཐུན་པའི་གི་རེ་བ་ག་རེ་ཡོད་པ་ཡིན་ན་ཡང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རེ་བ་ཐམས་ཅད་འགྲུབ་པར་ཤོག་ཟེར། ད་དཔེ་མ་སྲིད་སྨོན་ལམ་ཡག་པོ་རེད་དེ། སྨོན་ལམ་ཡག་པོ་རེད། ལྷག་པའི་བསམ་པ་རེད། ད་དེ་ལྷག་བསམ་ཟེར་དེ་དེ་འདྲ་ཞིག་དགོས་ཀྱི་རེད་བ། དེ་ང་རང་ཚོ་ལྷག་བསམ་མེད་མཁན་སོ་སོ་སྐྱེ་བོ་ད་མ་རུངས་པ་དེ་ཚོ་ཡིན་ན་སོ་སོ་གི་རེ་བ་ག་རེ་ཡིན་ན་ཡང་ཚང་མ་འགྲུབ་དགོས་ཀྱི། འགྲོ་བ་གཞན་པ་དེ་ཚོ་གི་རེ་བ་རྩ་ནས་མ་འགྲུབ་པ་ཤོག་ཟེར་ནས་དེ་སྨོན་ལམ་བརྒྱབ་ནས་མ་འགྲུབ་པ་ཤོག་ཟེར་བསམ་བློ་བཏང་ནས་དེ་ཕྲག་དོག་འགྲན་སེམས་བྱས་ནས་ད་དུང་ཡང་གཞན་གྱི་རེ་བ་དེ་ཚོ་འགྲུབ་ཏུ་མི་བཅུག་ནས་དེ་ལ་བར་ཆད་བྱས་ནས་འགལ་རྐྱེན་བྱས་ནས་དེ་འདྲ་བྱས་བསྡད་ཀྱི་རེད་བ་ང་རང་ཚོ། ད་དེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་མ་སོང་བ། ད་བྱང་ཆུབ་སེམས་དཔའི་གི་བཟང་སྤྱོད་དེ་ག་འདྲ་ཅིག་ཡིན་དགོས་རེད། བཟང་སྤྱོད་ཟེར་དེ་བཟང་སྤྱོད་ཟེར་དེ་བསམ་པ་བཟང་པོ་ཟེར་བཟང་སྤྱོད་དེ་ག་རེ། སོ་སོ་གི་རེ་བ་དེ་འགྲུབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་ཡིན་པ་རེད་བ། གཞན་དང་ཁོ་རང་ཚོ་གི་རེ་བ་ག་རེ་ཡོད་ན་ཡང་ད་རེ་བ་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་ ཡང་དེ་ཚོ་ཚང་མ་ཡང་འགྲུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་ར། ད་དཔེ་མ་སྲིད་ཡག་པོ་འདུག་བ། བསམ་བློ་བཟང་པོ་རེད་འདུག་བ། ད་དེ་ཡིན་པ་གཞི་བཞག་བྱས། ད་དེ་ཆོས་ཀྱི་དོན་རྣམས་ནི་མཐུན་པར་གྱུར་ཅིང་ཟེར་ཏེ། དེ་འགྲེལ་བཤད་རྒྱག་ཡོང་དུས་ངས་བཟང་སྤྱོད་སྨོན་ལམ་ནང་འགྲེལ་བཤད་ག་འདྲ་བྱས། ཆོས་ཀྱི་དོན་རྣམས་ནི་མཐུན་པར་གྱུར་ཟེར་དུས་ང་རང་ཚོ་གི་ཆོས་ཀྱི་ཐོག་ནས། ཆོས་ཀྱི་དོན་དག་འདི་ལ་ད་འདི་ཆོས་ཟེར་དེ་ང་ཚོ་ཆོས་དང་འཇིག་རྟེན་གཉིས་ཀྱི་ནང་གི་ཆོས་དེ་བཞག་ནས་ཆོས་ཀྱི་དོན་དག་དེ་ཚོ་ཆ་ཚང་ཡང་མཐུན་པོ་ཡོང་བ་ཤོག་ཆོས་ལུགས་འཆམ་མཐུན་ཟེར། དེང་སང་དུས་ཚོད་ལ་ང་ཚོ་བཤད་དེ་ཆོས་ལུགས་འཆམ་མཐུན་དེ་རེད་བ། ད་ཆོས་ཀྱི་དོན་དག་ལ་ང་རང་ཚོ་མ་མཐུན་ཡོང་དུས་དེ་རྙོག་དྲ་མང་པོ་ཅིག་སླེབས་ཀྱི་ཡོད་རེད་བ། ང་རང་ཚོ་ལོ་རྒྱུས་ནང་ལ་ཡང་ཆོས་ཀྱི་དོན་དག་ལ་མ་མཐུན་ནས་དེ་འཁྲུག་པ་ཤོར་ནས་དཔེ་མ་སྲིད་དམག་རྒྱག་པའི་གི་ལོ་རྒྱུས་ཡོད་རེད་བ། གནའ་སྔ་མོ་གི་རྒྱ་གར་འཕགས་པའི་ཡུལ་ལ་ནང་པ་སངས་རྒྱས་པའི་གི་ཆོས་དང་ཨ་ནི་ཕྱི་རོལ་མུ་སྟེགས་པའི་གི་ཆོས་གཉིས་ཀྱི་དོན་དག་དེ་ལ་མ་མཐུན་ནས་དེ་ནི་དཔེ་མ་སྲིད་མཐུན་པོ་མ་ཆགས་ནས་དེ་ནི་དམག་བརྒྱབ་ནས་འཁྲུག་པ་བརྒྱབ་ནས་གཅིག་གཅིག་གི་གཙུག་ལག་ཁང་བཤིག་ནས་ནཱ་ལེནྡྲ་ཚང་མ་ཡང་དེ་འདྲ་བྱས་ནས་མེ་ལ་བསྲེགས་ནས་བཤིག་སོང་རེད་བ། དེ་ག་ནང་བཞིན་ནང་པ་སངས་རྒྱས་པ་ཁོ་རང་ཚོ་གི་ནང་པ་སངས་རྒྱས་པ་ང་རང་ཚོ་ནང་པ་སངས་རྒྱས་པའི་ནང་གསེས་དབང་དུ་བཏང་ན་ཡང་ཉན་ཐོས་ལ་སྡེ་པ་18་དུ་ཕྱེ་ནས་ཆོས་ཀྱི་དོན་དག་ལ་མ་མཐུན་སྡེ་པ་18་ལ་གྱེས་ནས་དེ་རྙོག་དྲ་ཞེ་པོ་བྱུང་རེད་བ། དེ་འདི་དེ་ག་ནང་བཞིན་ཐེག་པ་ཆེན་པོ་དང་ཐེག་པ་ཆུང་ཆུང་གི་ཐེག་པ་ཆེན་པོའི་གི་ཆོས་དང་ཐེག་པ་ཆུང་ངུ་གི་ཆོས་གཉིས་དེ་མ་མཐུན་ནས་ཡང་རྩོད་པ་བརྒྱབ་ནས་དཔེ་རྙོག་དྲ་ཆེན་པོ་ལངས་རེད་བ། དེ་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དེ་ཚོ་ལ་ཀླུ་སྒྲུབ་བདུད་ཀྱི་སྤྲུལ་པ་ཡིན། ཨཱརྱ་དེ་ཡི་རྗེས་འབྲང་ཡིན་ཟེར་ནས་ཉན་ཐོས་དེ་ཚོ་དེ་འདྲས་གསུངས་བཞག་རེད་བ། ཐེག་པ་ཆེན་པོ་དེ་ལ་ཡང་མདོ་དང་སྔགས་གཉིས་མ་མཐུན་ནས་མདོ་དེ་ཚོ་གི་སྔགས་དེ་སངས་རྒྱས་ཀྱི་ཆོས་མ་རེད། ཕྱི་རོལ་མུ་སྟེགས་པའི་གི་ཧིན་དུ་གི་ཆོས་རེད་ཟེར་དེ་འདྲས་ལ་ད་ཆོས་ཀྱི་དོན་དག་དེ་མ་མཐུན་ཡོང་དུས་དེ་རྙོག་དྲ་ཆེན་པོ་ལངས་ཡོད་རེད་ད། ང་རང་ཚོ་བོད་གངས་རིའི་ལྗོངས་ལ་ཡིན་ན་ཡང་ཨ་ནི་ས་དགེ་བཀའ་རྙིང་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཟེར་ནས་ས་དགེ་བཀའ་རྙིང་གི་ཆོས་ཀྱི་དོན་དག་དེ་མ་མཐུན་ནས་དེ་ནི་མཐུན་པོ་མ་ཆགས་ནས་དེ་ནི་དཔེ་རྙོག་དྲ་ཅིག་ལངས་ཡོང་དུས་དམག་རྒྱག་པའི་གི་ལོ་རྒྱུས་གཅིག་གིས་གཅིག་དགོན་པ་དང་གཙུག་ལག་ཁང་དེ་ཚོ་ཕར་གཏོར་བཤིག་བཏང་ནས་མེར་སྲེག་བཏང་བའི་གི་ལོ་རྒྱུས་དཔེ་མང་པོ་ཡོད་རེད་བ། དེ་ཆོས་ཀྱི་དོན་དག་དེ་མ་མཐུན་ན་དཔེ་མ་སྲིད་རྙོག་དྲ་ཆེན་པོ་ཉེན་ཁ་ཆེན་པོ་རེད། ཆོས་ཀྱི་འགལ་ཟླ་ཟེར་དེ་ཆགས་འགྲོ་གི་རེད་བ། དེ་ཆོས་ཀྱི་འགལ་ཟླ་དེ་ད་འགལ་ཟླ་གི་ནང་ནས་ཞེད་སྣང་ཚ་ཤོས་རྙོག་དྲ་ཆེ་ཤོས་དེ་རེད་བ། འོ་དེ་ལྟ་བུ་ཡིན་པ་སོང་ཙང་དེ་ལྟ་བུའི་གི་ཆོས་ཀྱི་དོན་དག་དེ་ཚོ་ཆ་ཚང་མཐུན་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ཆོས་ལུགས་འཆམ་མཐུན་ཡོང་བ་ཤོག་ཟེར་ནས་སྨོན་ལམ་དང་། ཆོས་ཀྱི་དོན་དག་དེ་ཚོ་ཚིག་ཅུང་ཟད་ཅུང་ཟད་མ་མཐུན་པ་ཡིན་ནའི་དོན་དག་གཅིག་པ་གཅིག་རྐྱང་ཡིན་པ་དེ་འདྲས་ལ་བསམ་བློ་བཏང་ནས་འདིའི་ཆོས་ཀྱི་དོན་དག་དེ་ཡི་ཆེད་དུ་འགྲོ་བ་སེམས་ཅན་ཐམས་ཅད་ག་རེ་ཟེར་འགྲོ་བ་སེམས་ཅན་འགྲོ་བ་ཀུན་གྱི་ཟེར་ཆོས་ཀྱི་དོན་དག་དེ་ཚོ་རྣམས་མཐུན་པོ་ཡོང་བ་ཤོག་ཆོས་ལུགས་ཕྱི་རོལ་མུ་སྟེགས་པའི་གི་ཆོས་དང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དོན་དག་དེ་ཚོ་མཐུན་པོ་ཡོང་བ་ཤོག་གཙོ་བོ་མཐུན་ཟེར་དུས་ཐུགས་མཐུན་པ། གཙོ་བོ་དེ་མཐུན་དགོས་ཡ་དེ་ག་རེ་མཐུན་དགོས་རེད་ཟེར་ན་ཆོས་ཁོ་རང་མཐུན་བསྡད་གལ་ཡོད་མ་རེད། ཆོས་བྱེད་མཁན་གྱི་གང་ཟག་དེ་མཐུན་དགོས་རེད་བ། ཆོས་བྱེད་མཁན་གང་ཟག་དེ་གི་ཆོས་དེ་གི་གོ་བ་དེ་ཡག་པོ་ཅིག་ལེན་ནས་ཨ་ནི་ཏག་ཏག་ཁོ་རང་མཐུན་པོ་ཅིག་བྱ་བ་ཅིག་གང་ཟག་དེ་ཚོ་ཕྲག་དོག་དང་འགྲན་སེམས་ལ་སོགས་པ་ཁྱོད་ཀྱི་ཆོས་དང་ང་གི་ཆོས་ཟེར་ནས་ཆོས་ལུགས་ཀྱི་ཐོག་ནས་ཕྱོགས་རིས་དང་ཆགས་སྡང་ལ་སོགས་པ་རང་གི་ཆོས་ལ་ཆགས་པ་དང་གཞན་གྱི་ཆོས་ལ་སྡང་བ་ལ་སོགས་པ་ཕྱོགས་རིས་ཆགས་སྡང་ལ་སོགས་པ་མེད་པ་བྱས་ནས་ཆོས་ཚང་མ་ལ་ཡང་ཡག་པོ་བྱས་ནས་མཐུན་པོ་ཡོང་བ་ཤོག་ཟེར་ནས། འདི་ཡི་དོན་དག་འདི་ལ་སྨོན་ལམ་རྒྱག་དགོས་རེད་ད། འདི་ཡི་དོན་དག་འདི་ལ་བསམ་བློ་བཏང་ན་འདི་དོན་དག་གཉིས་ཏག་ཏག་ཁོ་ར་མ་འདྲ་བ་གཉིས་ཆགས་འགྲོ་གི་འདུག་འདི་ལྟ་བུའི་གི་འགྲོ་བ་ཀུན་གྱི་ཆོས་ཀྱི་དོན་མཐུན་པར་གྱུར་ཅིང་མཐུན་པར་འགྱུར་བར་ཤོག་ཟེར་འདི་སྨོན་ལམ་རྒྱག་ན་ད་སྨོན་ལམ་གྱི་ནང་ནས་སྨོན་ལམ་ཨང་དང་པོ་ཡང་སྨོན་ལམ་གྱི་རྒྱལ་པོ་ཅིག་ཡང་ཆགས་འགྲོ་གི་རེད་བ། ཆོས་ལུགས་འཆམ་མཐུན་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཆོས་ཀྱི་དོན་དག་འདི་ལ་ཨ་ནི་ཕྲག་དོག་འགྲན་སེམས་བྱས་ནས་འཁྲུག་པ་བརྒྱབ་ནས་དམག་བརྒྱབ་ནས་རྙོག་དྲ་མ་ལངས་པ་བྱས་ནས་ཆོས་བྱེད་མཁན་གང་ཟག་དེ་ཚོ་ཆ་ཚང་ཡང་སུ་དང་སུ་འདྲ་ཡིན་ན་ཡང་ཚང་མ་མཐུན་པོ་ཡོང་བ་སོང་བ་ཡིན་ན་དེ་འཇིག་རྟེན་འདིའི་ནང་ལ་ཞི་བདེ་དང་ཕུན་སུམ་ཚོགས་པ་ཡག་པོ་ཡོང་གི་རེད་བ། ད་དེང་སང་གི་དུས་ཚོད་ལ་ཡིན་ན། ད་ཤེ་ར་ཟེར་ནས་ད་སའི་ཟེར་ཏེ་ཁྱེད་དུས་ཕྱི་རོལ་མུ་སྟེགས་པ་དེ་ཚོས་དམར་མཆོད་བྱས་ནས་ར་དང་ལུག་ལ་སོགས་པའི་སྐེ་ཕར་ནས་དམར་མཆོད་བྱས་ནས་མཆོད་པ་ཕུལ་ནས་སངས་ཁོ་རང་ཚོ་གི་དཀོན་མཆོག་ལ་མཆོད་ཡོང་དུས་དངོས་གྲུབ་ཐོབ་ཀྱི་རེད། ཚོགས་བསགས་ཀྱི་རེད་ཟེར་ནས་ད་ཁོ་ཚོ་དགེ་བ་བསགས་ཀྱི་རེད། ཐར་པ་ཐོབ་ཀྱི་རེད་ཟེར་ནས་སྐད་ཆ་མང་པོ་བཤད་ཀྱི་རེད་བ། ཁོ་རང་ཚོ་གི་ཆོས་ཀྱི་དོན་དག་དེ་འདྲ་ཞིག་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཡང་དེ་དམར་མཆོད་བྱས་ནས་དཀོན་མཆོག་ཐུགས་མཉེས་ཟེར་ཡ་དེ་ཡོང་གི་མ་རེད། དེ་ལམ་ཡང་དག་པ་མ་རེད་ཟེར་ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་དོན་དག་ཅིག་བཤད་ཡོད་རེད། དེ་འདི་ཆོས་ཀྱི་དོན་དག་ཁག་བཤད་སྟངས་ཁག་ཁག་རེད་བ། བཤད་སྟངས་ཁག་ཁག་ཡོད་པ་དེ་ལ་བརྟེན་ནས་ཆོས་བྱེད་མཁན་གང་ཟག་འདི་གཉིས་པོ་དེ་དེ་ནི་ཆགས་སྡང་ཕྱོགས་རིས་བྱས་ནས་དེ་རྩོད་པ་བརྒྱབ་ནས་རྙོག་དྲ་བཤད་ནས་མ་མཐུན་པ་ཆགས་སོང་བ་ཡིན་ན་དེ་འགྲིག་གི་ཡོད་མ་རེད་ད། འདི་ནི་ཏག་ཏག་སླེབས་མ་སོང་བ། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི་མཐུན་པར་འགྱུར་ཟེར་དེ་ཆགས་ཡོད་མ་རེད། མཐུན་པ་མ་མཐུན་པ་ཆགས་སོང་བ། འདི་ཙ་ནི་ནང་པ་སངས་རྒྱས་པའི་གི་ཁོ་ཚོ་དམར་མཆོད་བྱེད་མཁན་དེ་ཚོ་ལ་དགག་པ་བརྒྱབ། དམར་མཆོད་བྱེད་མཁན་དེ་ཚོ་ནང་པ་སངས་རྒྱས་པ་ལ་ཚུར་ཡ་ལན་བརྒྱབ། དེ་འདི་འདྲ་བྱེད་དུས་དེ་རྙོག་དྲ་ཚོ་ནི་ལུང་པ་18་རྙོག་དྲ་ལུང་པ་18་ཐུག་ཡོང་འདུག་བ། འོ་དེ་ལ་ག་རེ་ཆགས་འགྲོ་གི་རེད། དེ་ཆོས་ཀྱི་དོན་དང་མ་མཐུན་པ་ཆགས་སོང་བ། དེ་འདྲས་མ་ཡིན་པ་བྱས། ཁོ་རང་ཆོས་ག་རེ་བྱས་ན་ཁོ་རང་ལ་བྱེད་བཅུག་སོ་སོ་ཇུས་གཏོགས་མ་བྱེད་པ་བྱས། སོ་སོ་གིས་འདི་ལ་ཐུགས་མ་མཐུན་པ་དང་དེ་ལ་གང་ཡང་བྱེད་མ་དགོས་པ་བྱས། སོ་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 གི་ཆོས་ལུགས་དེ་བྱེད་བསྡད་པ་ཡིན་ན་ཨ་ནི་ཆོས་ཀྱི་དོན་དང་མཐུན་པར་འགྱུར་བ་ཟེར། འོ་དེ་ཆགས་འགྲོ་གི་རེད་བ། འོ་དེ་མཁྱེན་སོང་། ད་དོན་དག་ངས་མང་པོ་བཤད་བསྡད་དེ་འདི་ལ་གོ་བ་ཡག་པོ་ཕོག་ཡ་ཆེད་དུ་རེད་ད། འདི་གི་གནད་འགག་དེ་ཡག་པོ་ཧ་གོ་ཡ་ཆེད་དུ། འོ་དེ་འདྲ་བྱས་ནས་འགྲོ་བ་ཀུན་གྱི་ཆོས་ལུགས་ཀྱི་ཆོས་ཀྱི་དོན་དེ་ཚོ་ཚང་མ་ཡང་མཐུན་པར་གྱུར་ནས་ཐུགས་མཐུན་པོ་བྱས་ནས་ཆོས་ལུགས་ཀྱི་ཐོག་ནས་ཆགས་སྡང་དང་ཕྱོགས་རིས་ལ་སོགས་པ་མེད་པར་ཤོག་ཟེར་ནས་ཆོས་ལུགས་འདི་ཚོ་ཚང་མ་ཡང་གཅིག་གཅིག་འཆམ་མཐུན་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དང་པོ་དེ་གཅིག་བྱས། འདིའི་གཉིས་པ་དེ་ག་རེ། འགྲོ་བ་སེམས་ཅན་ཀུན་གྱི་ཆོས་དང་མཐུན་པའི་གི་ཆོས་དང་ལྡན་པའི་གི་རེ་བ་ག་རེ་ཡོད་ན་ཡང་ཚང་མ་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་རྣམ་པ་གཉིས་པ་བྱས། འོ་དེ་ལ་སྨོན་ལམ་གཉིས། གོང་དེ་ལ་སྨོན་ལམ་གཉིས། དོན་དག་ལ་དེ་ལ་སྨོན་ལམ་རིགས་མི་འདྲ་བ་ག་ཚོད་ཡོད་ཟེར་ན་སྨོན་ལམ་བཞི་ཡོད་རེད་ད། སྨོན་ལམ་བཞི། འདི་འདྲའི་བསམ་བློ་ད་ཁྱེད་རྣམ་པའི་ཐུགས་བསམ་བཞེས་ཡོང་དུས་འདི་འདྲ་བཞེས། འདི་སྨོན་ལམ་བཞི་དེ་ག་རེ་ཆགས་སོང་། སེམས་ཅན་ཐམས་ཅད་བདེ་བའི་ལྷག་པའི་བསམ་པ་རེད་དོ། དེ་ག་རང་རེད། འགྲོ་བ་ཀུན་གྱི་ཆོས་ཀྱི་དོན་དག་དེ་ཡག་པོ་ཅིག་མཐུན་པོ་ཆགས། ཆོས་ལུགས་འཆམ་མཐུན་ཡག་པོ་ཆགས་ན་དེ་རྙོག་དྲ་སླེབས་ཀྱི་མ་རེད། དེ་ཟང་ངེ་ཟིང་ངེ་གང་ཡང་སླེབས་ཀྱི་མ་རེད་བ། དེ་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ཐོབ་ཀྱི་རེད་བ། འོ་ཆོས་ལུགས་ལ་བརྟེན་ནས་རྙོག་དྲ་ཡོད་མ་རེད། ཆོས་ལུགས་ལ་བརྟེན་ནས་བདེ་བ་ཐོབ་ཀྱི་རེད། དེ་ག་ནང་བཞིན་གྱི་འགྲོ་བ་ཀུན་གྱི་སོ་སོ་གི་ཆོས་དང་མཐུན་པའི་གི་རེ་བ་དེ་ཚོ་ཆ་ཚང་ཡང་འགྲུབ་སོང་བ་ཡིན་ན་འགྲོ་བ་དེ་ལ་ག་རེ་ཐོབ་ཀྱི་རེད། བདེ་བ་ཐོབ་ཀྱི་རེད། དེ་ཚོ་ཏག་ཏག་ཆགས་སོང་བ། སེམས་ཅན་ཐམས་ཅད་བདེ་བ་ཆགས་སོང་བ། དེ་ལྟ་བུའི་གི་བདེ་བའི་གི་ཆེད་དུ་སོ་སོ་གི་སྨོན་ལམ་བརྒྱབ་བཞག་རེད་བ། དེ་ལ་ག་ལབ་དགོས་རེད། ལྷག་པའི་བསམ་པ་ཟེར་དགོས་རེད། འོ་འདུག་བྱས་ནས་ད་ཕྱི་མ་དེ་གོང་དེ་ད་ད་གིན་ཞུས་ཚར་བ། འོ་དེ་འདྲ་ཅིག་གི་ཐོག་ནས་ཤོ་ལོ་ཀ་དེ་གི་དོན་དག་གཙོ་བོ་ག་རེ་བསྟན་དགོས་རེད། སེམས་ཅན་ཐམས་ཅད་བདེ་བའི་ལྷག་པའི་བསམ་པ་བསྟན་གྱི་ཡོད་རེད། དེ་འདྲ་མཁྱེན་པའི་ཐོག་ནས་སྨོན་ལམ་འདོན་གི་འདོན་གི་སྨོན་ལམ་རྒྱབ་གི་རྒྱབ་གི་བྱེད་དགོས་རེད། ད་ད་ལྟ་གོང་དུ་བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་15་པ་དེ་འགྲེལ་བཤད་ཞུས་གྲུབ་ནས། ད་ད་ལྟ་ཚིགས་བཅད་16་པ་དེ་མར་འགྲེལ་བཤད་ཞུ་ཡ་ཡིན། རབ་དབྱེ་གི་དབང་དུ་བཏང་ན་རབ་དབྱེ་དང་པོ་ཤོ་ལོ་ཀ་གསུམ་གོང་དུ་ཞུས་གྲུབ་ནས། ད་ད་ལྟ་རབ་དབྱེ་གཉིས་པ། ད་རབ་དབྱེ་གཉིས་པ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་མི་བརྗེད་པའི་སྒོ་ནས་སྨོན་པ། ད་དེ་ཚོ་ཆ་ཚང་ཡང་སློབ་དཔོན་རྣམ་པ་མགོན་པོ་ཀླུ་སྒྲུབ་ལ་སོགས་པས་གསུངས་བཞག་པའི་ས་བཅད་དེ་རེད། ད་བྱང་ཆུབ་སེམས་མི་བརྗེད་པའི་སྒོ་ནས་སྨོན་པ་དེ་ལ་རྩ་བའི་ས་བཅད་དབང་དུ་བཏང་ན་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་དང་མི་མཐུན་པའི་ཕྱོགས་སྤང་བ་བསྟན་པ་བྱས་ནས་ཤོ་ལོ་ཀ་རྣམ་པ་ལྔ་ཡོད་རེད། བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་དེ་ལ་མི་བརྗེད་པའི་རྒྱུ་བཞི་ཡོད་རེད། བྱང་ཆུབ་སེམས་མི་བརྗེད་པའི་ཆེད་དུ་རྒྱུ་བཞི། མི་བརྗེད་པ་ཟེར་དུས་དྲན་པ་མི་བརྗེད་པ་དེ་རེད་བ། བྱང་ཆུབ་ཀྱི་སེམས་མི་བརྗེད་པ་ཟེར་དུས་བྱང་ཆུབ་སེམས་དྲན་པ་མི་བརྗེད་པ་དེ། ང་ཚོ་བྱང་ཆུབ་ཀྱི་སེམས་དེ་བརྗེད་འགྲོ་གི་འདུག་བ། ད་ལྟ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཅིག་བླངས་ནས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་དེའི་ཆེད་དུ་ཅིག་བྱང་ཆུབ་སེམས་འདྲ་བོ་ཅིག་སྐྱེ་ག་བྱེད་ན་ཡང་ཡང་སང་ཉིན་གནངས་ཉིན་མར་དྲན་པ་བརྗེད་འགྲོ་གི་འདུག་བ། ཆུ་ཚོད་1་ཟིན་ན་དྲན་པ་བརྗེད་འགྲོ། དེ་འདྲ་བོ་མ་ཡིན་པ། བྱང་ཆུབ་ཀྱི་སེམས་དེ་མི་བརྗེད་པའི་གི་ཆེད་དུ་སྨོན་ལམ་རྒྱག་པ་ཅིག་ལ་བྱང་ཆུབ་ཀྱི་སེམས་མི་བརྗེད་པའི་སྨོན་པ། ད་དེ་ལ་ཡང་བྱང་ཆུབ་སེམས་མི་བརྗེད་པའི་གི་རྒྱུ་བཞི་དང་། བྱང་ཆུབ་སེམས་ཀྱི་མི་མཐུན་པའི་ཕྱོགས་སྤང་བ་བསྟན་པ་བཅས་ལྔ་ཡོད་པའི་ནང་ནས་དང་པོ་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་གི་ནང་ནས་བྱང་ཆུབ་སེམས་མི་བརྗེད་པའི་རྒྱུ་དང་པོ་དེ་རེད་ད། བྱང་ཆུབ་སེམས་མི་བརྗེད་པའི་རྒྱུ་དང་པོ་དེ་ག་རེ་ཟེར་ན། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་དང་ནི་རབ་ཏུ་བྱུང་བར་ཤོག་ཟེར་ནས། ད་འདི་སྨོན་ལམ་རེད་ད། ཤོ་ལོ་ཀ་གཅིག་གི་སྨོན་ལམ་རྒྱབ་དགོས་འདུག་བ། ད་སྨོན་ལམ་འདི་གི་དོན་དག་གཙོ་བོ་ག་རེ་བསྟན་དགོས་རེད། བྱང་ཆུབ་སེམས་མི་བརྗེད་པའི་གི་རྒྱུ་དང་པོ་དེ་བསྟན་གྱི་ཡོད་ཟེར། ད་དེ་ལྟ་བུའི་གི་ཤོ་ལོ་ཀ་འདིའི་དོན་དག་འདི་ཚང་སོང་བ་ཡིན་ན་བྱང་ཆུབ་ཀྱི་སེམས་འདི་མི་བརྗེད་པ་འདི་ཡོང་གི་རེད་ཟེར། བྱང་ཆུབ་སེམས་མི་བརྗེད་པའི་རྒྱུ་ལ་འགྲོ་གི་རེད་ཟེར། དོན་དག་འདི་བསྟན་དགོས་རེད་བ། ད་དང་པོ་འདི་ལ། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་ཟེར། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར་ཟེར། འདི་གི་དོན་དག་གཅིག་ཆ་ཚང་བ་གཅིག་བྱས། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་དང་ནི་རབ་ཏུ་བྱུང་བར་ཤོག་ཟེར་ནས་ཡང་དོན་དག་གཅིག་ཚིག་རྐང་གཉིས་རེ་གཉིས་རེ་གི་དོན་དག་ཁོ་ཁམས་ཚང་ཁམས་ཚང་རེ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 ་བསྟན་གྱི་ཡོད་རེད་བ། ད་དེའི་སྟེང་དུ་དང་པོ་དེ་ལ་ག་རེ། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་ཟེར། ད་བྱང་ཆུབ་སྤྱོད་པ་ཟེར། ད་དེ་ལ་བྱང་ཆུབ་སྤྱོད་པ་ཟེར་དེ་ལ་ག་བ་ལ་གོ་དགོས་རེད་ཟེར་ན། ཨ་ནི་བཟང་པོ་སྤྱོད་པ་ཟེར། བཟང་སྤྱོད་ཟེར་དེ་ལ་གོ་དགོས་རེད། བཟང་སྤྱོད་དང་བཟང་པོ་སྤྱོད་པ་ཟེར་ཡ་དེ་དང་བྱང་ཆུབ་སྤྱོད་པ་ཟེར་ཡ་གཉིས་དེ་དོན་དག་གཅིག་པ་གཅིག་རྐྱང་རེད། ཁོ་བརྗོད་སྟངས་ཁ་ཁ་རེད་བ། ད་བཟང་པོ་སྤྱོད་པ་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། ཐོག་མར་བཟང་པོ། བར་དུ་བཟང་པོ། ཐ་མར་བཟང་པོ་ཟེར་བའི་དོན་དག་རེད་བ། དེ་དུས་བཟང་པོ་ཡིན་པ་སོང་ཙང་ཐོག་མཐའ་བར་གསུམ་དུ་དགེ་བ་དང་བཟང་པོ་ཡིན་པ་སོང་ཙང་ཁོ་སྤྱོད་པ་བཟང་པོ་ཟེར་ནས་བཟང་པོ་སྤྱོད་པ་ལབ་བཞག་རེད་བ། ད་ཡང་བྱང་ཆུབ་སེམས་དཔའི་གི་དེ་སྤྱོད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གོ་དགོས་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ། སངས་རྒྱས་སྲས་ཀྱི་སྤྱོད་པ་ལ་གོ། དེ་སྤྱོད་པ་དེ། ཨ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ལ་བརྟེན་ནས་ཨ་ནི་མཐར་ག་རེ་ཐོབ་ཀྱི་རེད་ཟེར་ན་བྱང་ཆུབ་ཐོབ་ཀྱི་རེད། བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་བྱང་ཆུབ་སྤྱོད་པ་ཟེར་དགོས་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཨ་ནི་བྱང་ཆུབ་སངས་རྒྱས་ཀྱི་ས་ལ་བགྲོད་བྱེད་ཆགས་བསྡད་པ་དང་། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཆགས་བསྡད་པ་དང་། དེ་ལ་བརྟེན་ནས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་སོང་ཙང་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ཡིན་པ་སོང་ཙང་འདི་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་བྱང་ཆུབ་སྤྱོད་པ་ཡང་ལབ་ཀྱི་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཐོག་མར་དགེ་བ། ཐ་མར་དགེ་བ། བར་དུ་དགེ་བ། ཨ་ནི་བཟང་པོ་ཡིན་པ་སོང་ཙང་བཟང་པོ་སྤྱོད་པ་ཡང་ལབ་ཀྱི་ཡོད་ལ། ཨ་ནི་བྱང་ཆུབ་སྤྱོད་པ་ཡང་ལབ་ཀྱི་ཡོད། ད་ག་རེ་ལབ་ན་ཡང་འགྲིག་གི་རེད། དེ་དུས་འདི་བྱང་ཆུབ་སྤྱོད་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལ་གོ་དགོས། དོན་དག་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལ་གོ་དགོས་རེད། ད་བྱང་ཆུབ་ཀྱི་སྤྱོད་པ་ཟེར། འདི་ལ་འབྲེལ་སྒྲ་ཅིག་བརྒྱབ་པ་ཡིན་ན་ད་ལྟ་དེ་ཚིགས་བཅད་ཡིན་དུས་འབྲེལ་སྒྲ་དེ་མར་བསུབས་བཞག་འདུག་བ། བྱང་ཆུབ་ཀྱི་སྤྱོད་པ་ཟེར། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་སྤྱོད་པ་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་གོ་དགོས་རེད། དོན་དག་ལ། ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ་ཟེར་ནས་ཡོད་རེད་བ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ་སྦྱོར་བ་ཕ་རོལ་ཏུ་ཕྱིན་པ་10་ལ་སོགས་པ་ཉམས་ལེན་བྱེད་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་བསྡད་ཡོད་རེད་བ། དེ་ནི་ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ། ད་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ནི་ཟེར། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་མང་པོ་ཡོད་རེད། འདི་མང་ཚིག་ཀྱང་དེ་དག་ནི། བདག་སྤྱོད་ཅིང་ཟེར། ད་དེ་ལ་བདག་སྤྱོད་ཟེར་ནས། ད་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ལ། བྱང་ཆུབ་ཀྱི་སྤྱོད་པ་དེ་ལ་བདག་རང་ཉིད། སོ་སོ་རང་ཉིད། སྨོན་ལམ་རྒྱབ་མཁན་སོ་སོ་རང་ཉིད་ཀྱིས་ཨ་ནི་སྤྱོད་པར་ཤོག་ཅིག་ཟེར་ནས་སྨོན་ལམ་རྒྱབ་དགོས་རེད། ད་སྤྱོད་པར་གྱུར་ཅིག་ཟེར། འདི་གྱུར་ཟེར་ཡ་ཅིག་དང་འདི་ཤོག་ཟེར་ཡ་དེ་དེ་ལ་ཡང་སྦྱར་དགོས་རེད། ད་འདི་ཅིང་ཟེར་དུས་མཚམས་སྦྱོར་ལྷག་བཅས་ སྒྲ་དེ་སྦྱར་བཞག་འདུག་བ། མཚམས་སྦྱོར་དགོས་རེད་བ། དེ་བྱང་ཆུབ་མདོར་ན་སོ་སོ་རང་ཉིད་ཀྱི་ཨ་ནི་བྱང་ཆུབ་ཀྱི་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་སྤྱོད་པ་དེ་ལ་ཨ་ནི་སོ་སོ་རང་ཉིད་ཀྱིས་སྤྱོད་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། སྤྱོད་པར་གྱུར་ཅིག་ཟེར། སྤྱོད་ཟེར་དུས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་སོ་སོ་རང་ཉིད་ཀྱིས་ལོངས་སུ་སྤྱོད་པའི་དོན་དག་རེད་བ། ང་ཚོ་རྒྱུ་ནོར་ལོངས་སྤྱོད་ལ་ལོངས་སུ་སྤྱོད་ཟེར་དུས་དེ་ཉམས་སུ་བླངས་པའི་དོན་དག་དེ། ཟས་ལོངས་སུ་སྤྱོད་ཟེར་དུས་ཟས་ཟ་བའི་དོན་དག་རེད། གོས་ལོངས་སུ་སྤྱོད་ཟེར་གོས་གོན་པའི་དོན་དག་རེད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྱོད་ཟེར་དུས་སྐབས་སུ་ག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་བླངས་པའི་དོན་དག་རེད། དོན་དག་རྡོག་རྡོག་བཤད་ན་ལག་ལེན་བསྟར་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་སོ་སོ་རང་ཉིད་ཀྱིས་ཉམས་སུ་བླངས་པའི་དོན་དག་སོ་སོ་རང་ཉིད་ཀྱི་ལུས་དེ་ཉིད་ཀྱིས་བྱང་ཆུབ་སེམས་དཔའི་གི་སྐུ་ཡི་སྤྱོད་པ་དེ་གི་རྗེས་སུ་འཇུག་ནས་སྐུ་ཡི་སྤྱོད་པ་ཉམས་སུ་བླངས། སོ་སོ་རང་ཉིད་ངག་དེ་གིས་བྱང་ཆུབ་སེམས་དཔའི་གི་གསུང་གི་སྤྱོད་པ་དང་ངག་གི་སྤྱོད་པ་དེ་ཉམས་སུ་བླངས། དེའི་རྗེས་སུ་སྤྱོད་པ་དང་། སོ་སོ་རང་ཉིད་ཀྱི་ཡིད་དེ་གིས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ཀྱི་སྤྱོད་པ་དེ་གི་རྗེས་སུ་འཇུག་ནས་དེ་ཉམས་སུ་བླངས་ནས་དེ་ལ་ལོངས་སུ་སྤྱོད་པ་དེ་ལ་ག་རེ་ལབ་དགོས་རེད། སྤྱོད་ཟེར་བ། མདོར་ན་སོ་སོ་རང་ཉིད་ཀྱིས་ག་རེ་ལ་སྤྱོད་དགོས་ཀྱི་འདུག་ག་རེ་ལ་ལོངས་སུ་སྤྱོད་ཀྱི་ཡིན་ཟེར་ན། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ། བྱང་ཆུབ་ཀྱི་སྤྱོད་པ་དེ་ལ་ངས་ལོངས་སུ་སྤྱོད་པ་ཅིག་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ད། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་ཟེར་དུས་བྱང་ཆུབ་ཀྱི་སྤྱོད་པ་དེ་ལ་སོ་སོ་རང་ཉིད་ཀྱིས་ལོངས་སུ་སྤྱོད་པ་དང་སོ་སོ་རང་ཉིད་ཀྱིས་ཉམས་ལེན་བྱེད་ཐུབ་པར་ཤོག་ཟེར་ནས། ཉམས་ལེན་བྱེད་པར་གྱུར་ཅིག་ཟེར་ནས། འོ་འདུག་བཞིན་བདག་གིས་བྱང་ཆུབ་ཀྱི་སྤྱོད་པ་དེ་ལ་སྤྱོད་པར་གྱུར་ཅིག་ཟེར་ནས་འདི་སྨོན་ལམ་རྒྱག་དགོས་རེད་ད། འདི་སྨོན་ལམ་གཅིག་རེད་ད། སྨོན་ལམ་གཅིག་འདི་ན་སྨོན་ལམ་གསུམ་ཡོད། སྨོན་ལམ་གསུམ་གྱི་ནང་ནས་སྨོན་ལམ་དང་པོ་དེ་འགྲོ་སོང་བ། འདི་སྨོན་ལམ་དང་པོ་དེ། ད་དེ་དཔེ་མ་སྲིད་སྨོན་ལམ་ནང་ནས་ཡང་དེ་ཡང་སྨོན་ལམ་རྒྱས་པོ་རེད་འདུག་བ། ད་དེ་སྨོན་ལམ་དེ་འདྲའི་འདྲ་བོ་རྒྱག་དགོས་རེད། སོ་སོ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ལ་བསམ་པ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ནས་བཟུང་སྟེ་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དེ་དག་ལ་ཉམས་ལེན་དེ་སོ་སོས་དངོས་སུ་ཉམས་ལེན་བྱེད་མ་ཐུབ་ན་ཡང་སོ་སོ་གི་སེམས་ཀྱི་ཐོག་ནས་དེ་དག་ལ་ངས་ཉམས་ལེན་བྱེད་ཐུབ་པ་ཤོག་ཟེར། ངས་དེ་དག་ལ་ཉམས་ལེན་བྱེད་པར་གྱུར་ཅིག་ཟེར། ངས་དེ་ལ་སྤྱོད་ཐུབ་པ་ཞིག་ཤོག་བསམ་པ་དང་ངས་དེ་ལ་སྤྱོད་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱབ་པ་དེ་གས་སོང་། དེ་ལ་སྤྱོད་ཐུབ་ན་ཅི་མ་རུང་བསམ་པའི་གི་སྨོན་པ་དེ་ཡོད་པའི་ཐོག་ནས་དེ་ལ་སྤྱོད་པར་གྱུར་ཅིག་སྤྱོད་པར་ཤོག་ཟེར་ནས་སྨོན་ལམ་རྒྱབ་བཞག་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་གང་ལ་ག་སོགས་གཞན་ཕན་ལས་ལ་མཐུ་མེད་ཀྱང་། དེའི་བསམ་པ་རྟག་ཏུ་བྱ། གང་ལ་བསམ་པ་དེ་ཡོད་པ་དེ་ནི་དེ་ལ་རིམ་གྱིས་འཇུག་ཟེར། སོ་སོ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་བྱང་ཆུབ་ཀྱི་སྤྱོད་པ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་བྱང་ཆུབ་ཀྱི་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ད་ལྟ་དངོས་སུ་འཇུག་ཐུབ་ཡས་ཀྱི་ནུས་པ་མེད་ན་ཡང་སོ་སོ་གིས་དེ་ལ་འཇུག་ཐུབ་ན་ཅི་མ་རུང་བསམ་པའི་བསམ་པ་དེའི་ཐོག་ནས་འཇུག་ཐུབ་པར་ཤོག་བསམ་པ་དང་འཇུག་ཐུབ་པར་གྱུར་ཅིག་དེ་ལ་སྤྱོད་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་བཞག་ན་ནམ་ཞིག་ན་དེ་སྨོན་ལམ་སྟོབས་ཆེན་པོ་ཆགས་ཡོང་དུས་ཨ་ནི་དངོས་སུ་འཇུག་ཐུབ་པ་ཆགས་ཀྱི་རེད་ཟེར་འདི་གསུང་གི་ཡོད་རེད་བ། འདི་འདི་སྨོན་ལམ་གཅིག་རེད། ད་དེ་ད་གསལ་པོ་ཆགས་སོང་ཨ། ད་གཉིས་པ་དེ་ག་རེ་ཟེར་ན། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ད་སྨོན་ལམ་གཉིས་པ་དེ་རེད་ད། ད་དེ་ལ་ཡང་ཁོ་འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར་ཟེར་ཏེ་སྤྱི་བཏང་ནས་བཤད་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ཨ་ནི་སྐྱེ་བ་ཕྱི་མ་ལ་འགྲོ་བ་ཀུན་ཏུ་སྐྱེ་བ་ཕྱི་མ་ལ་འགྲོ་དགོས་རེད་བ། འགྲོ་ཡོང་དུས་ཁོ་ལྷ་ཡི་འགྲོ་བ་དང་ཨ་ནི་མི་ཡི་འགྲོ་བ་དང་དེ་ག་ནང་བཞིན་དུད་འགྲོ་གི་འགྲོ་བ་དམྱལ་བ་གི་འགྲོ་བ་ལྷ་མ་ཡིན་གྱི་འགྲོ་བ་ལ་སོགས་པ་འགྲོ་བ་ཟེར། ད་འགྲོ་བ་རིགས་དྲུག་ག་བ་ལ་སྐྱེ་བ་ལེན་ན་ཡང་འགྲིག་གི་རེད། དེ་འགྲོ་བ་ཀུན་ཏུ་ད་དེ་དུས་ང་རང་ཚོ་ག་བ་ལ་སྐྱེ་མ་སྐྱེ་ངེས་པ་ཡོད་མ་རེད། དེ་དུས་འགྲོ་བ་ད་ག་བ་ལ་སྐྱེ་བ་ལེན་ན་ཡང་ཀུན་ཏུ་ཟེར་རེད། འགྲོ་བ་ཀུན་ཏུ་ཟེར། སོ་སོ་ལྷ་ལ་སྐྱེ་བ་ལེན་པའི་སྐབས་སུ་ཡིན་ན་ཡང་འདྲ། ཡང་མ་དམྱལ་བ་ལ་སྐྱེ་བ་ལེན་པའི་སྐབས་སུ་ཡིན་ན་ཡང་འདྲ། འགྲོ་བ་ག་བ་ལ་སྐྱེ་བ་ལེན་པ་ཡིན་ན་ཡང་དེ་ཀུན་ཏུ་ཟེར། སྐྱེ་བ་ཀུན་ཏུ་ཟེར་བའི་དོན་དག་རེད། འགྲོ་བ་ཀུན་ཏུ་ཟེར་ན་འགྲིག་རེད། སྐྱེ་བ་ཀུན་ཏུ་ཟེར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། གྲངས་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཟེར་ཡ་ཡོད་བ། འགྲོ་བ་ཀུན་ཏུ་ཡང་དག་བླ་མ་དང་། གྲངས་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་དོན་དག་གཅིག་པ་རེད། ག་རེ་ལབ་ན་འགྲིག་གི་རེད། འདི་འགྲོ་བ་ཀུན་ཏུ་ཟེར་དེ་འགྲོ་བ་དེ་འགྲོ་བ་རིགས་དྲུག་ལ་གོ་དགོས་རེད། འགྲོ་བ་རིགས་དྲུག་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ད་སྐྱེ་བ་དྲན་པར་འགྱུར་ཟེར་དུས་ག་ལབ་རེད། ངས་སྐྱེ་བ་དེ་དྲན་པར་གྱུར་ཅིག་ད་ང་རང་ཚོ་སྐྱེ་བ་དྲན་ཟེར་དུས་སྐྱེ་བ་སྔ་མ་དྲན་ཟེར་བརྗོད་པ་འདི་དང་གཅིག་པ་རེད། དེ་འདི་སྐྱེ་བ་དེ་སྐྱེ་བ་སྔ་མ་དེ་དྲན་ཐུབ་པ་ཤོག་ཟེར། དཔེར་ན་ད་ལྟ་སོ་སོ་ཤི་ནས་ཨ་ནི་སྐྱེ་བ་ཕྱི་མ་ལྷ་འདྲ་བོ་ཅིག་ལ་ལྷ་ཡི་འགྲོ་བ་ཅིག་ལ་སྐྱེ་བ་ལེན་ན་ལྷ་ཡི་འགྲོ་བ་ལ་སྐྱེ་བ་ལེན་དུས་ཨ་ནི་སྐྱེ་བ་སྔ་མ་སོ་སོའི་ད་ལྟ་གི་སྐྱེ་བ་དེ་དྲན་ཐུབ་པ་བྱེད་རེད་བ། འོ་དེ་འདྲ་ཅིག་ཡོང་བ་ཤོག་ཟེར་ནས་ད་སྐྱེ་བ་ནས་སྐྱེ་བ་ལ་འགྲོ་ཡོང་དུས་སྐྱེ་བ་སྔ་མ་དེ་ཚོ་དྲན་ཐུབ་པ་ཤོག་དྲན་པར་གྱུར་ཅིག་ད་དེ་ལ་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་གྱུར་ཟེར་དུས་གྱུར་ཅིག་ཟེར་ནས་སྨོན་ལམ་གྱི་ངོ་བོ་ཐོག་ནས་ཡོད་དགོས་རེད། ད་དེ་ག་ནང་བཞིན་འགྱུར་བར་ཤོག་ཟེར་ནས་དེ་སྨོན་ལམ་འདི་ཐ་མའི་གི་ས་བཅད་རེད་བ། དེ་འབྱུང་བར་ཤོག་ཟེར་དེ་ཤོག་ཟེར་དེ་ཚང་མ་ཡར་སྦྱར་དགོས་རེད་བ། འདི་ནི་འགྲོ་བ་རིགས་དྲུག་སེམས་ཅན་ག་བ་ལ་སྐྱེ་བ་ལེན་ན་ཡང་དེའི་སྐྱེ་བ་ཀུན་ཏུ་ཨ་ནི་སོ་སོ་རང་ཉིད་ཀྱི་སྐྱེ་བ་སྔ་མ་དེ་ཚོ་ཚང་མ་ཡང་དྲན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད། དྲན་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ཚིག་བོར་དགོས་ཀྱི་རེད། འོ་དེ་དྲན་ཐུབ་པར་གྱུར་ཅིག་ཟེར་སྨོན་ཚིག་བོར་སྨོན་ལམ་རྒྱབ་དེ་སྐྱེ་བ་སྔ་མ་དྲན། ད་དེ་ག་རེ་ཡོད་རེད་ཟེར་ན་སྐྱེ་བ་སྔ་མ་དྲན་ཐུབ་པ་ཡིན་ན་ད་དེ་ད་བཤད་དགོས་ཡ་མི་འདུག་བ། དེ་གི་དགོས་པ་རྒྱུ་མཚན་ད་ལས་སླ། སྐྱེ་བ་སྔ་མ་དྲན་པ་ཡིན་ན་དེ་ནི་ང་རང་ཚོ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་སྐྱེ་ཡ་དང་ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་ཡ་ལ་སོགས་དགོས་པ་རྒྱུ་མཚན་དཔེ་མ་སྲིད་ཆེན་པོ་ཡོད་རེད་བ། ད་ང་རང་ཚོ་ད་ལྟ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཞེ་དྲག་མི་བྱེད་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་ཞེ་དྲག་མི་བྱེད་པ་དེ་ག་རེ་རེད་ཟེར་ན་ང་ཚོ་སྐྱེ་བ་སྔ་མ་མ་དྲན་པའི་རྒྱུ་མཚན་གྱིས་རེད་བ། སྐྱེ་བ་སྔ་མ་དྲན་གྱི་ཡོད་མ་རེད། སྐྱེ་བ་སྔ་མ་ག་འདྲས་བྱུང་ཡོད་མེད་དང་འདི་དྲན་མེད་དུས་ད་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་བསམ་དེ་འདྲས་བྱུང་འདུག་བ། ད་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་དུས་སྐབས་སུ་ཡིན་ན་ཡང་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ་ཨ་ནི་སྐྱེ་བ་སྔ་མ་དྲན་པ་དེ་ལ། བརྟེན་ནས་ཨ་ནི་སྐྱེ་བ་སྔ་མ་དྲན་པའི་གི་རྟགས་ལ་བརྟེན་ནས་དེ་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་དགོས་རེད་བ། སྐྱེ་བ་སྔ་མ་དྲན་མཁན་གྱི་མི་འདུག་བ། དེ་ཡིན་དུས་སྐྱེ་བ་སྔ་མ་ཡོད་རེད་ད་ཟེར་ནས་དེ་སྒྲུབ་དགོས་རེད། དེ་ཡིན་དུས་སྐྱེ་བ་དྲན་པ་དེ་སྐྱེ་བ་དྲན་པའི་གི་ཆེད་དུ་སྐྱེ་བ་སྔ་མ་དྲན་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ཡང་སྨོན་ལམ་དཔེ་མ་སྲིད་རྩེ་གྲ་ཅིག་ལ་ཡང་འགྲོ་གི་ཡོད་རེད་ད། ད་དེ་ད་སྨོན་ལམ་རྩེ་གྲ་ཡིན་པ་རེད་བ། བྱང་ཆུབ་ཀྱི་སྤྱོད་པ་ལ་སོ་སོ་རང་ཉིད་ཀྱིས་སྤྱོད་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ད་སྨོན་ལམ་ཨང་དང་པོ་རེད་བ། དེ་ནང་བཞིན་བྱས་ནས་སྐྱེ་བ་དྲན་ཡ་དེ་ཡང་སྐྱེ་བ་དྲན་པའི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ཡང་སྨོན་ལམ་ཨང་དང་པོ་ཅིག་ནང་ལ་འགྲོ་གི་ཡོད་རེད། ད་དེ་སྐྱེ་བ་དྲན་ཟེར་དུས་སྤྱིར་བཏང་ད་ང་ཚོ་སྐྱེ་བ་སྔ་མ་ག་བ་སྐྱེས་ཡོད་མེད། ག་ཕ་ག་རེ་ཡིན་མ་ག་རེ་ཡིན། ག་རེ་བྱས་ཡོད་མེད། ལས་ཀ་ཡར་རྒྱུག་མར་རྒྱུག་ལུང་པ་ག་བ་ལ་སྐྱེས་ཡོད་མེད། ད་དེ་ཚོ་དྲན་པ་དེ་ལ་སྐྱེ་བ་སྔ་མ་དྲན་ཟེར་དགོས་རེད་བ། དེ་མ་གཏོགས་སྐྱེ་བ་སྔ་མ་དྲན་སྟངས་ཅིག་ཡོད་མ་རེད་བ། ད་དེ་རེད། ད་དེ་སྤྱི་ཡོངས་ནས་བཤད་ན་སྐྱེ་བ་སྔ་མ་དྲན་ཟེར་སྐྱེ་བ་སྔ་མ་དྲན་ཐུབ་པ་ཅིག་སྤྱི་བཏང་ནས་བཤད་རེད་བ། ད་ད་ལྟ་བྱེ་བྲག་ཏུ་བཀར་ཡོང་དུས་ག་རེ་ལ་བཀར་དགོས་རེད་ཟེར་ན། ད་ལྟ་སྒོམ་ག་རེ་ཟེར། སློབ་དཔོན་དབྱིག་གཉེན་གྱིས་གསལ་པོ་གསལ་རྐྱང་བྱས་སློབ་དཔོན་དབྱིག་གཉེན་གྱིས་སྐྱེ་བ་སྔ་མ་དྲན་ཡ་དེ་ཡང་ག་རེ་དྲན་དགོས་རེད་ཟེར་ན་འདི་དྲན་དགོས་རེད་གསུངས་རེད། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་ཟེར་དེ་དྲན་དགོས་རེད་གསུངས། ག་རེ་དྲན་དགོས་རེད་ཟེར་ན་བྱང་ཆུབ་ཀྱི་སྤྱོད་པ་དེ་དྲན་དགོས་རེད་གསུངས་རེད། ག་སོང་། བྱང་ཆུབ་ཀྱི་སྤྱོད་པ་དེ་ལ་སོ་སོ་རང་ཉིད་ཀྱིས་ད་རང་ཉིད་ཀྱི་སྐྱེ་བ་འདི་ལ་སྤྱོད་པ། ལོངས་སུ་སྤྱོད་པ། ཉམས་སུ་བླང་བ། སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ་ལ་སོགས་པ། ད་དེ་ནང་བཞིན་བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། དགའ་བ་སྒོམ་པ། བཏང་སྙོམས་སྒོམ་པ། བྱང་ཆུབ་ཀྱི་སེམས་སྒོམ་པ། སྟོང་ཉིད་སྒོམ་པ་ལ་སོགས་པ། ད་དེ་ལ་ལོངས་སུ་སྤྱོད་ནས་དེ་ཉམས་སུ་བླངས་ནས་དེ་ལ་སྤྱོད་དེ་ཡོད་རེད་བ། དེ་ད་ལྟ་སོ་སོ་གི་སྤྱོད་པ་ནང་བཞིན་བྱས་ནས་སྐྱེ་བ་ཕྱི་མ་སོ་སོ་ཡང་མི་འདྲ་བོ་ཅིག་ལ་སྐྱེ་བ་ལེན། ལྷ་འདྲ་བོ་ཅིག་ལ་སྐྱེ་བ་ལེན་ན། འདི་སྐྱེ་བ་ལེན་པའི་སྐབས་སུ་སྐྱེ་བ་སྔ་མ་སོ་སོ་གི་བྱང་ཆུབ་ཀྱི་སྤྱོད་པ་ལ། བཟང་པོ་གི་སྤྱོད་པ་ལ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་བཞག་རྒྱུ་དེ། འཇུག་བཞག་རྒྱུ་དེ། སྤྱོད་བཞག་རྒྱུ་དེ་དྲན་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས། དྲན་པར་གྱུར་ཅིག་ཟེར་ནས་སྨོན་ཚིག་བོར་དགོས་རེད་གསུངས། དྲན་ཐུབ་པ་ཤོག་ཟེར་ནས་སྨོན་ཚིག་བོར་དགོས་རེད་གསུངས། འདི་དྲན་རྒྱུ་གི་སྐྱེ་བ་དེ་རེད། ད་བྱེ་བྲག་ཏུ་བཀར་དགོས། དྲན་རྒྱུ་སྐྱེ་བ་དེ་ག་རེ་དྲན་དགོས་རེད་ཟེར་ན། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་ཟེར་དེ་དྲན་དགོས་རེད་ད། བྱང་ཆུབ་སྤྱོད་པ་ལ་སྤྱོད་བཞག་རྒྱུ་དེ་དྲན་པ་མི་བརྗེད་པ་བྱས་ནས་སྐྱེ་བ་ཕྱི་མ་ལ་ཡང་ངས་དྲན་ཐུབ་པ་ཤོག་ཟེར། ཚེ་འདི་ལ་སོ་སོ་གི་བྱམས་པ་དང་ནི་ད་གིན་ཡོད་བ། སེམས་ཅན་ཐམས་ཅད་བདེ་བས་ལྷག་པའི་བསམ་པ་ཟེར་ནས། སེམས་ཅན་ཐམས་ཅད་ནད་མེད་པར་གྱུར་ཅིག་ཟེར། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ནས་སྙིང་རྗེ་དང་བྱམས་པའི་གི་ཉམས་ལེན་ཡོད་རེད་བ། སེམས་ཅན་ཐམས་ཅད་ཀྱི་ཆོས་དང་མཐུན་པའི་ག་རེ་ཟེར། ཆོས་དང་ལྡན་པའི་རེ་བ་ཐམས་ཅད་འགྲུབ་པར་གྱུར་ཅིག་ཟེར་ཏེ་ལྷག་པའི་བསམ་པ་ཅིག་འདུག་བ། དེ་ལྷག་པའི་བསམ་པ་དེ་ཚེ་འདི་ལ་སོ་སོ་གི་ཉམས་སུ་བླངས་པ་ནང་བཞིན་ཚེ་ཕྱི་མ་ལ་ཡང་དྲན་པ་མི་བརྗེད་པ་བྱས་ནས། མི་བརྗེད་པ་ཟེར་རེད་བ། མི་བརྗེད་པ་བྱས་ནས། མི་བརྗེད་པ་བྱས་ནས་ཡང་ཚེ་ཕྱི་མ་ལ་ཡང་དྲན་ཐུབ་པ་ཤོག་ཟེར་ནས། ད་དེ་ལ་ག་རེ་ལབ་དགོས་ཟེར་ན། སྐྱེ་བ་ཀུན་ཏུ་ག་རེ་ཟེར། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར་ཟེར་ཡ་གི་ད་དོན་དག་རྡོག་རྡོག་ངོ་མ་དེ་འདི་རེད། ད་འཇུ་ས་དེ་ངོ་མ་དེ་འདི་རེད། སློབ་དཔོན་དབྱིག་གཉེན་གྱིས་གསལ་པོ་གསལ་རྐྱང་བྱས་ནས་གསུངས་བཞག་འདུག་བ། དེ་ང་རང་ཚོ་ད་ལྟ་བྱང་ཆུབ་སྤྱོད་པ་ལ་སྤྱོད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 ་ཉམས་སུ་བླངས་བླངས་བྱས་ནས་སྐྱེ་བ་ཕྱི་མ་ལེན་དུས་དེ་དྲན་པ་བརྗེད་སོང་བ་ཡིན་ན་དེ་དཀའ་ལས་ཞེ་པོ་རེད་བ། དེ་ཆོས་ཞེ་དྲག་ཡག་པོ་ཞེ་དྲག་རེད་ཀྱི་མི་འདུག་བ། དེ་སྐྱེ་བ་ཕྱི་མ་ལ་སོ་སོ་ལམ་སང་ཁོ་རང་བྱང་ཆུབ་ཀྱི་སྤྱོད་པ་དེ་ཚོ་དྲན་ཐུབ་པ་ཡིན་ན་དེ་ནི་དཔེ་ཡག་པོ་ཆགས་འགྲོ་གི་རེད། ཨང་དང་པོ་ནང་ནས་དང་པོ་ཆགས་ནས་དེ་ནས་ཡང་བྱང་ཆུབ་སེམས་དཔའི་གི་ལམ་ལ་སློབ་ནས་ཡག་པོ་ཆགས་འགྲོ་གི་རེད། ང་རང་ཚོ་སྐྱེ་བ་ཕྱི་མ་ལ་སོ་སོ་གི་ཨ་ནི་བཟོད་པ་སྒོམ་ཡ་དེ་ཚོ་དྲན། དཔེར་མི་གཞན་གྱིས་ཚིག་རྩུབ་ལ་སོགས་པ་སྨྲ་བ་དང་། མི་གཞན་གྱིས་སོ་སོ་ལ་གནོད་པ་བྱས་པ་ལ་སོགས་པ་དེ་འདྲ་བྱུང་སོང་ཡ་ནི་ལམ་སང་ཁོ་རང་བཟོད་པའི་གི་ཉམས་ལེན་དྲན་ཐུབ་པ། སོ་སོ་ཚེ་འདི་ལ་བྱས་བཞག་པའི་བཟོད་པའི་ཉམས་ལེན་དེ་ལམ་སང་ཁོ་རང་སྐྱེ་བ་སྔ་མ་དེ་དྲན་ནས་བཟོད་པའི་གི་ཉམས་ལེན་དྲན་ཐུབ་པ། ཚུལ་ཁྲིམས་ཡག་པོ་སྲུང་བ་དེ་ཚུལ་ཁྲིམས་དྲན་ཐུབ་པ། སྦྱིན་པ་གཏོང་བ་དྲན་ཐུབ་པ། མི་ཉམ་ཐག་པ་ལ་སོགས་པ་དེ་འདྲ་མཐོང་སོང་བ་ཡིན་ན། ནད་ཀྱིས་མནར་བའི་སྡུག་བསྔལ། ནད་ཀྱིས་མནར་བའི་འགྲོ་བ་ལ་སོགས་པ་མཐོང་སོང་བ་ཡིན་ན། དེ་ལྟ་བུའི་ནད་མེད་པར་གྱུར་ཅིག་བསམ་པའི་གི་སྙིང་རྗེ་དེ་དྲན་ཐུབ་པ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་བསམ་པའི་གི་བྱམས་པ་དེ་དྲན་ཐུབ་པ། འོ་དེ་འདྲའི་འབྱུང་བ་ཤོག་དེ་སྐྱེ་བ་དྲན་ཟེར་དེ་དྲན་དགོས་རེད་ད། དེ་དྲན་དགོས་རེད་མ་གཏོགས། ཨ་ནི། སྐྱེ་བ་དྲན་ཟེར་དུས་དེ་སྐྱེ་བ་སྔ་མ་གི་སོ་སོ་གི་ལུང་པ་དེ་དྲན་བསྡད་ཡ་འགྲོ། ཕ་མ་དྲན་བསྡད་ཡ་འགྲོ་དང་། ཨ་ནི་ལས་ཀ་ག་རེ་བྱས་ཡོད་མེད། ཟ་ཡ་ག་རེ་ཟ་ཡོད། བཏུང་ཡ་ག་རེ་ཟ་ཡོད། ཟ་ས་གི་ཕོར་པ་གང་ཡིན། བཏུང་ས་གི་ཕོར་པ་གང་ཡིན། དེ་དྲན་ཡོད་མ་ལ། དེ་དྲན་པ་ལ་ད་ཞེ་དྲག་ཞེ་དྲག་དགེ་མཚན་མི་གང་མི་འདུག་བ། འདི་ལ་གོ་ཡ་ཡོད་མ་རེད། འདི་དྲན་ན་འགྲིག་གི་རེད། མ་དྲན་ན་འགྲིག་ཞེ་དྲག་ཞེ་དྲག་ཁྱད་པར་གང་མི་འདུག་བ། ཅི་ད་དྲན་ན་ད་མ་དྲན་པ་ལ་ད་ཡག་པོ་རེད་བ། ཡིན་ན་ཡང་ད་དྲན་དགོས་ཡ་ངོ་མ་དེ་བྱང་ཆུབ་ཀྱི་སྤྱོད་པ་དེ་ནི་ངས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དྲན་པ་མི་བརྗེད་པ་བྱས་ནས་དྲན་པ་ཤོག་ཟེར་ནས་འདི་ལབ་དགོས་རེད། ད་འདི་གོ་དགོས་རེད། དེ་ང་རང་ཚོ་བླ་མ་དམ་པ་དེ་ཚོ་ཡིན་ན་ཁ་ཤས་ཀྱིས་ཨ་ནི་སྐྱེ་བ་དྲན་གྱི་རེད་ཟེར། ཚེ་སྔ་མ་གི་ཨ་ནི་ཁོ་གི་ཕ་མ་དྲན་གྱི་འདུག་ཟེར་ཏེ། ལུང་པ་དེ་ག་བ་ལ་སྐྱེས་ཡོད་མེད་དྲན་གྱི་འདུག་ཟེར་ཡ། ཨོ་དེ་ཡང་ནང་བཞིན་ཁོ་གི་ཟ་ས་གི་ཕོར་པ་དེ་ག་རེ་ཡོད་མེད་དྲན་གྱི་འདུག་ཟེར། རྡོ་རྗེ་དང་དྲིལ་བུ་དེ་ཚོ་དྲན་གྱི་འདུག་ཟེར། དེ་སྐྱེ་བ་དྲན་ནས་དེ་འདི་འདྲས་བྱས་ནས་ཁོ་མང་པོ་བཤད་ཡ་ཅིག་ཡོད་རེད་བ། ད་དེ་ཚོ་གཙོ་བོ་མ་རེད། དེ་འདྲའི་སྐད་ཆ་བཤད་ཡོད་མ་རེད། ད་དེ་ད་དེ་འདྲའི་འདྲ་བོ་ཅིག་རེད་བ། ད་དེ་ལ་དཔེ་མ་སྲིད་པའི་རྒྱུ་ནོར་ལོངས་སྤྱོད་དང་དེ་ལུང་པ་དེ་ཚོ་ལ་ཆགས་པ་ཆེན་པོ་ཡོད་པའི་རྟགས་འདྲ་བོ་བསྟན་གྱི་ཡོད་རེད་མ་གཏོགས་དམ་པའི་ཡོན་ཏན་འདྲ་བོ་གང་བསྟན་གྱི་མི་འདུག་བ། དྲན་དགོས་ཡ་དེ་བྱང་ཆུབ་ཀྱི་སྤྱོད་པ་དེ་ནི་དྲན་ཡོད་མ་རེད། ཨ་ནི་ཀ་ཁ་ཅིག་ཡང་དྲན་མ་དྲན་པ་ཆགས་བསྡད་ཀྱི་འདུག་བ། དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ཀ་ཁ་ག་ང་དེ་ཡང་མ་དྲན་པ་ཡང་བསྐྱར་བསླབས་ནས་དཔེ་མ་སྲིད། བཟང་སྤྱོད་སྨོན་ལམ་དེ་བློ་ལ་བཟུང་ཚར་ཡོད། བཟང་སྤྱོད་སྨོན་ལམ་དེ་ཡང་བསྐྱར་བློ་ལ་བཟུང་དགོས་ཡ་འདྲ་བོ་ཅིག་དང་། ཨ་ནི་ལམ་སང་ཁོ་རང་བློ་ལ་མི་འགྲོ་བ་དེ་དྲན་ཐུབ་ཀྱི་མི་འདུག་བ། ད་དྲན་དགོས་ཡ་དེ་མ་དྲན། དྲན་མི་དགོས་ཡ་དེ་ཚོ་དྲན། དེ་འདྲས་ལ་གོ་ཡ་མ་ཡིན་པ་ཅིག་ད་ལྟ་དེ། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར་ཟེར་ད་ལྟ་དེ་འདྲའི་འདྲ་བོ་ལ་གོ་ཡ་མ་ཞིག་གཙོ་བོ་དེ་ག་རེ་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སྤྱོད་པ་དེ་དྲན་ཐུབ་པ་ཤོག་ཟེར་འདི་སྨོན་ལམ་རྒྱག་དགོས་རེད་བ། བྱང་ཆུབ་ཀྱི་སྤྱོད་པ་དེ། ཨ་ནི། ད་ལྟ་དེ་ལྟ་བུའི་དྲན་པ་དེ་ལ་དེ་ང་རང་ཚོ་ནམ་རྒྱུན་ནས་གཞུང་ལུགས་ནང་ལ་ཡིན་ན་རེད། དཔེ་ཆ་ནང་ལ་རེད། ག་རེ་གསུང་གི་རེད་ཟེར་ན། དམ་པ་གོང་མ་བག་ཆགས་སད་ཟེར་གི་རེད། དེ་ལ་མཁྱེན་སོང་ང་། བག་ཆགས་སད། རིགས་སད་ཟེར་གི་འདུག་བ། དེ་རིགས་སད་བག་ཆགས་སད་ཟེར་དུས་སྐྱེ་བ་སྔ་མ་གི་བག་ཆགས་དེ་སད་ཡོང་རེད། སྐྱེ་བ་སྔ་མ་སོ་སོ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བསླབ་བཞག་རྒྱུ་དང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྱོད་བཞག་པའི་གི་བག་ཆགས་དེ་སད་ནས་ཨ་ནི་ཁོ་དྲན་ཡོང་དགོས་རེད་བ། སྐྱེ་བ་སྔ་མ་གི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་ཡར་དྲན་ནས་ཨ་ནི་ཚེ་སྐྱེ་བ་འདི་ལ་ཡིན་ན་ཡང་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཨ་ནི་ལས་སླ་པོ་བྱས་ནས་བདེ་བླག་ཉིད་དུ་འཇུག་ཐུབ་པ་འོ་དེ་འདྲ་ཆགས་རེད། འདི་ལ་བྱང་ཆུབ་སེམས་དཔའི་རིགས་སད་ཟེར་བ་དང་བག་ཆགས་སད་ཟེར་དོན་དག་དེ་འདི་རེད་བ། དེ་རེད་མ་གཏོགས་སྐྱེ་བ་སྔ་མའི་གི་ལུང་པ་དང་ཕ་མ་དང་དེ་སྤུན་ཀྱག་དྲན་བསྡད་ཡ་འདྲ་བོ་དང་ཨ་ནི་ཅ་ལག་དང་རྒྱུ་ནོར་ལོངས་སྤྱོད་དྲན་བསྡད་ཡ་དེ་ཚོ་ལ་བག་ཆགས་སད་ཟེར་གི་མ་རེད། དེ་ལ་རིགས་སད་ཟེར་གི་མ་རེད། དེ་ད་ཁོ་འཇིག་རྟེན་ཕལ་པ་དཔེ་ཆགས་པ་ཆེ་བཞག་པའི་གི་དོན་དག་འདྲ་བོ་ཞིག་སྟོན་ཡོང་གི་འདུག་བ། འོ་ད་དེ་ཚོ་ངས་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འདི་ལ་གོ་བ་ཡག་པོ་ཕོག་ཡ་ཆེད་དུ་རེད། ད་གཞན་པ་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲའི་མང་པོ་བཤད་བཞག་ན་ཨ་ནི་འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར་རོ་ཟེར་དུས་ཨ་ནི་སོ་སོ་བསམ་བློ་ག་འདྲས་བཏང་དགོས་འདུག་སྨོན་ལམ་ག་འདྲས་རྒྱག་དགོས་འདུག་འདི་ཡག་པོ་ཅིག་གོ་ཚོད་ཡ་ཆེད་དུ་འདི་མང་པོ་ཞུས་བསྡད་རེད་བ། གཞན་པ་ད་ཅིག་གང་ཡང་ཡོད་མ་རེད། འོ་འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར་ཅིག་ཟེར་ནས་ད་སྨོན་ལམ་གཉིས་པ་དེ་རེད། ད་མཁྱེན་སོང་ཨ། འོ་དེ་བྱང་ཆུབ་ཚེ་འདི་ལ་སོ་སོའི་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་པ་ནང་བཞིན་བྱས་ནས་སྐྱེ་བ་ཕྱི་མ་རྣམས་སུ་ཡང་བྱང་ཆུབ་སྤྱོད་པ་ལ་སྤྱོད་པ་དེ་ཨ་ནི་མ་བརྗེད་པ་བྱས་ནས་དྲན་པ་མི་བརྗེད་པ་བྱས་ནས་དྲན་པར་གྱུར་ཅིག་དྲན་པར་ཤོག་ཟེར་ནས་སྨོན་ལམ་བརྒྱབ། དེ་ནས་གསུམ་པ་དེ་ལ་ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་ད་ནི་རབ་ཏུ་བྱུང་བར་ཤོག་ད་འདི་ཚིག་རྐང་གཉིས་པོ་དེ་ལ་སྨོན་ལམ་གཅིག་རང་རེད། སྨོན་ལམ་གཅིག་རང་། འདི་ག་རེ་ཟེར་ན་ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན་ཟེར། ཚེ་རབས་ཀུན་ཏུ་ཟེར་དུས་ཚེ་རབས། ཚེ་རབས་ཟེར་དུས་ཚེ་མང་པོ་ཅིག་ཚེ་གཅིག་གི་ལ་གཅིག་གཉིས། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ལ་ཚེ་རབས་ཟེར་ཏེ་སྐྱེས་རབས་ཟེར་གྱི་འདུག་བ། དེ་ག་ནས་རྒྱལ་རབས་ཟེར་དུས་རྒྱལ་པོ་གཅིག་གི་རྗེས་ལ་གཅིག་གི་ལོ་རྒྱུས་བཤད་བསྡད་ཡ་དེ་ལ་རྒྱལ་རབས་ཟེར། དེ་དུས་ཚེ་གཅིག་གི་རྗེས་ལ་གཅིག་ཚེ་འདི་དང་ཚེ་ཕྱི་མ་ཚེ་ཕྱི་མའི་ཕྱི་མ་ལ་སོགས་པ་ཚེ་མང་པོ་ཅིག་ཡོང་དུས་ཚེ་རབས་ཟེར་གྱི་རེད། ཚེ་རབས་ཀུན་ཏུ་ཚེ་རབས་ཐམས་ཅད་དུ་འཆི་འཕོ་སྐྱེ་བ་ན་ཟེར། འཆི་འཕོ་ཟེར་དུས་འཆི་བ་དང་འཆི་འཕོ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ཚེ་འདི་ནས་འཆི་ནས་ཨ་ནི་སྐྱེ་བ་ཕྱི་མ་ལ་ཕར་འཕོ་འགྲོ་བ་ཅིག་ལ་ཨ་ནི་འཆི་འཕོ་ཟེར་དགོས་རེད་བ། ང་ཚོ་སྐྱེ་བ་སྔ་མ་ནས་འཆི་ནས་ཚེ་འདི་ལ་འཕོ་སོང་རེད་བ། ཡང་ཚེ་འདི་ནས་འཆི་ནས་ཤི་ནས་ཡང་ཚེ་ཕྱི་མ་ལ་འཕོ་དགོས་རེད། ཕྱི་མ་ནས་ཤི་ནས་ཕྱི་མའི་ཕྱི་མ་ལ་འཕོ་འགྲོ། འདི་ལ་འཆི་འཕོ་ཟེར་རེད། ག་སོང་འཆི་འཕོ་བ། འཆི་འཕོ་ནས་ཨ་ནི་སྐྱེ་བ་ཕྱི་མ་ལ་སྐྱེ་དགོས་རེད་བ། འོ་འདུག་བྱས་ནས། འཆི་འཕོ་ནས་ཚེ་འདི་ནས་འཆི་འཕོ་ནས་ཚེ་ཕྱི་མ་ལ་སྐྱེ་དགོས་རེད། འདི་ལ་འཆི་འཕོ་སྐྱེ་བ་ན་ཟེར་རེད། མདོར་ན་སྐྱེ་བ་གཅིག་ནས་གཅིག་ལ་སྐྱེ་བ་གཅིག་ནས་གཅིག་ལ་སྐྱེ་བ་མང་པོ་ལེན་དགོས་རེད་བ། སྐྱེ་བ་མང་པོ་ལེན་དགོས་རེད། འོ་དེ་ལྟ་བུ་ཅིག་ལ་ག་རེ་ལབ་དགོས་རེད། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། ད་དེ་འདྲ་ཅིག་སྐྱེ་བ་མང་པོ་ཅིག་ལེན་ཡོང་དུས་ཚེ་རབས་ཀུན་ཏུ་སྐྱེ་བ་མང་པོ་ཅིག་ལེན་ཡོང་དུས་ཨ་ནི་སོ་སོ་རང་ཉིད་ག་རེ་ཆགས་པར་ཤོག་སོ་སོ་རང་ཉིད་ག་རེ་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག་ད་བདག་ནི་ཟེར་རེད། སོ་སོ་རང་ཉིད་རེད་བ། ཨ་ནི་རབ་ཏུ་བྱུང་བར་ཤོག་ད་དེ་རེད་ད་སྨོན་ལམ། ད་དེ་ཡང་སྨོན་ལམ་གྱི་རྒྱལ་པོ་ཅིག་རེད་བ། ཡིན་དུས་རབ་ཏུ་བྱུང་བར་ཤོག་སོ་སོ་རང་ཉིད་རབ་བྱུང་ཅིག་ཆགས་པར་ཤོག་ཟེར། རབ་ཏུ་བྱུང་བ་ཟེར་དེ་རབ་བྱུང་ཟེར་བའི་དོན་དག་རེད། རབ་བྱུང་ཟེར་དུས་ནམ་རྒྱུན་ང་ཚོས་ད་ལྟ་འདི་རབ་བྱུང་ཟེར་དེ་ག་རེ་ལ་གོ་དགོས་ཟེར་ན། ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དེ་ཁྱིམ་པ་དང་རབ་བྱུང་གཉིས་ཀྱི་ནང་གི་རབ་བྱུང་དེ་ལ་གོ་དགོས་རེད་ད། ད་ང་ད་ལྟ་ད་སོ་སོ་ཁྱིམ་པ་ཡིན་ན་ཡང་འདྲ། རབ་བྱུང་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་འདྲ། ད་སོ་སོ་ཅིག་ཆགས་ཚར་བ་ཡ། ད་དེ་སོ་སོ་ག་རེ་ཆགས་ནས་མདོར་ན་སྐྱེ་བ་ཕྱི་མ་རྣམས་སུ་ཚེ་རབས་ཐམས་ཅད་དུ། དེ་ཡང་དུས་རྟག་ཏུ་ཚེ་རབས་ཐམས་ཅད་དུ། ཚེ་རབས་ད་དུང་ཡང་ཚེ་རབས་མང་པོ་གྲངས་མེད་པ་ལེན་དགོས་ར། དེ་ཚང་མ་ཚེ་རབས་ཀུན་ཏུ་ཚེ་རབས་དེ་ཡང་དུས་རྟག་ཏུ་ཨ་ནི་ང་ག་རེ་ཆགས་པར་ཤོག་ཟེར་ན་རབ་བྱུང་ཆགས་པར་ཤོག་རབ་བྱུང་ཟེར་དུས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ། འདི་རབ་ཏུ་བྱུང་ཟེར་བྱུང་ཟེར་དུས་མར་ཐོན་པའི་དོན་དག་རེད། ང་ཚོ་དབུགས་འབྱུང་རྔུབ་ཟེར་གྱི་འདུག་དབུགས་མར་ཐོན་པ་དེ་ལ་དབུགས་བྱུང་ཟེར་གྱི་རེད། དབུགས་ཡར་ལེན་པ་དེ་ལ་དབུགས་རྔུབ་ཟེར་འབྱུང་རྔུབ་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས་ནས་ཐོན་པའི་དོན་དག་རེད། རབ་ཏུ་བྱུང་བ་ཟེར་དུས་ཐོན་ག་རེ་ལ་ཐོན་དགོས་རེད། ཁྱིམ་ནས་ཁྱིམ་མེད་པར་ཟེར་གྱི་འདུག་ཁྱིམ་ནས་མར་ཐོན་སོང་བ་ཅིག་ལ་རབ་ཏུ་བྱུང་བ་ཟེར། རབ་ཏུ་བྱུང་ཟེར་དུས་ཁྱིམ་ནས་རྦད་ཁྱིམ་རྦད་ཁོ་རང་སྤངས་ནས་ཨ་ནི་མར་ཐོན་སོང་བ་ཅིག་ལ་རབ་ཏུ་བྱུང་བ་ཟེར། འདི་དོན་དག་འདི་སྒྲ་བཤད་བརྒྱབ་ན་དེ་འདྲ་རེད། ད་དེ་ན་ཡག་པོ་ཧ་གོ་གི་འདུག་རབ་བྱུང་དེ་ཁྱིམ་སྤངས་ཚར། ཁྱིམ་ནས་མར་ཐོན་ཚར་བ་དགོན་པ་ནང་ལ་བཞུགས་བསྡད་ར། འདི་ལ་རབ་ཏུ་བྱུང་བ་ཟེར། ད་འདི་ལ་ང་རང་ཚོ་བར་མ་རབ་བྱུང་དང་དེ་ནང་བཞིན་དགེ་ཚུལ་དང་དགེ་སློང་། ད་ཡག་ཤོས་དགེ་ཚུལ་དང་དགེ་སློང་རེད། དེ་དུས་ཚེ་རབས་དང་སྐྱེ་བ་ཐམས་ཅད་དུ་ང་དགེ་ཚུལ་དང་དགེ་སློང་ཆགས་པར་ཤོག་ཟེར་བའི་དོན་དག་རེད། ད་གལ་སོང་ད་ང་ཚོ་དེང་སང་གི་དབང་དུ་བཏང་ན་རབ་བྱུང་ལ་གྲྭ་པ་ཟེར་གི་ར། ང་གྲྭ་པ་ཆགས་པར་ཤོག་ཟེར་བའི་དོན་དག་རེད། གྲྭ་པ་ད་དེ་ན་བཟའ་དམར་པོ་གོན་བསྡད་པ་གཅིག་པོ་མ་ཡིན་པ་ཅིག་དགེ་ཚུལ་སློང་གི་སྡོམ་པ་ཡོད་པ། དགེ་ཚུལ་གྱི་སྡོམ་པ་ཞུས། དགེ་སློང་གི་སྡོམ་པ་ཞུས་ནས་དེ་ལྟ་བུའི་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་རབ་བྱུང་ཅིག་ང་ཚོ་རབ་བྱུང་སྒྲུབ་ཐུབ་པ་ཤོག་རབ་བྱུང་བྱེད་ཐུབ་པ་ཤོག་ང་རབ་བྱུང་ཆགས་པ་ཤོག་ཟེར། སྐྱེ་བ་ཐམས་ཅད་དུ་རེད། ད་དེ་ཡང་ཚེ་ཕྱི་མ་གཅིག་པོ་གཅིག་པོ་མ་ཡིན་པ་ཚེ་རབས་ཀུན་ཏུ། དེ་ཡང་དུས་དང་རྣམ་པ་རྟག་ཏུ་ང་རབ་བྱུང་ཅིག་ཆགས་པ་ཤོག་ཟེར་ནས་དེ་སྨོན་ལམ་རྒྱག་དགོས་རེད། ད་གང་ཟག་དེ་སྨོན་ལམ་གྱི་ངོ་བོ་ཐོག་ནས་རེད་བ། ད་ད་ལྟ་སོ་སོ་རབ་བྱུང་ཆགས་ཐུབ་ན་ཡག་ཤོས་རེད་བ། ད་ལྟ་རབ་བྱུང་ཆགས་པ་ནང་བཞིན་བྱས་ནས་ཨ་ནི་ཚེ་རབས་ཀུན་ཏུ། སྐྱེ་བ་ནས་སྐྱེ་བ་ནས་ཕར་འཆི་ནས་འཆི་འཕོ་ནས་ཨ་ནི་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་ཡོང་དུས་སྐྱེ་བ་ཐམས་ཅད་ལ་ཡང་སོ་སོ་རབ་བྱུང་ཆགས་ཡ་ཆེད་དུ་སྨོན་ལམ་བརྒྱབ། ཨ་ནི་སོ་སོ་རང་ཉིད་ད་ལྟ་ཁྱིམ་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་ད་ལྟ་སོ་སོ་ཁྱིམ་པ་ཡིན་ན་ཡང་ཚེ་ཕྱི་མ་དང་ཚེ་ཕྱི་མའི་ཕྱི་མ་སྐྱེ་བ་ཐམས་ཅད་དུ་ང་རབ་བྱུང་ཆགས་པ་ཤོག་ཟེར་ནས་རབ་བྱུང་ལ་སྐྱེ་བ་ལེན་པ་ཤོག་ཟེར་ནས་འོ་དེ་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ཡང་སྨོན་ལམ་གྱི་རྒྱལ་པོ་ཅིག་རེད། གང་ཡིན་ཟེར་ན་རབ་བྱུང་ཟེར། སྨོན་ལམ་རྒྱབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རབ་ཏུ་བྱུང་བ་ཅིག་ཡིན་པ་ཡིན་ན་ཁྱིམ་པ་དང་རབ་བྱུང་གཉིས་ཀྱི་ནང་ནས་རབ་བྱུང་ཟེར་ཡ་དེ་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་རེད། དོན་ཉུང་བ་བྱ་བ་ཉུང་བ་ཟེར་རེད། དེ་འཇིག་རྟེན་གྱི་དོན་ཉུང་ཉུང་རེད། བྱ་བ་ཉུང་ཉུང་རེད། དེ་ཡིན་པ་སོང་ཙང་དོན་ཉུང་བ་བྱ་བ་ཉུང་ཉུང་ཡིན་དུས་ཁོ་ཆོས་སྒྲུབ་ཡས་ལ་ཁོམ་པ་ཆེན་པོ་རེད། དལ་བ་ཆེན་པོ་རེད། ཆོས་སྒྲུབ་པ་ལ་དལ་འབྱོར་ཆགས་དེ། ཆོས་སྒྲུབ་ཡས་ལ་དུས་ཚོད་དཔེ་མང་པོ་ཡོད་རེད་བ། ཁོ་འཇིག་རྟེན་གྱི་དོན་ཉུང་བ་དང་བྱ་བ་ཉུང་བ་ཡིན་དུས་ཆོས་སྒྲུབ་ཡས་ལ་དཔེ་མ་སྲིད་པའི་གི་གོ་སྐབས་ཆེན་པོ་ཡོད་རེད་གསུངས་རེད། དེ་འདི་རབ་བྱུང་གི་རྟེན་ཅན་ཡིན་པ་ཡིན་ན་ཆོས་ཡག་པོ་སྒྲུབ་ཐུབ་ཀྱི་རེད། ཆོས་ཡག་པོ་སྒྲུབ་ན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབས་ནས་བདེ་བ་ཐམས་ཅད་འབྱུང་གི་ཡོད་རེད་བ། དེ་ག་ནང་བཞིན་བསྟན་པ་དང་སེམས་ཅན་གྱི་དོན་སྒྲུབ་པ་ཡིན་ན་ཡང་རབ་བྱུང་གི་རྟེན་ཅན་དང་ཁྱིམ་པའི་རྟེན་ཅན་གཉིས་ཀྱི་ནང་ནས་རབ་བྱུང་གི་རྟེན་ཅན་དེ་གི་བསྟན་པ་དང་འགྲོ་བའི་གི་དོན་དེ་རྒྱ་ཆེན་པོ། སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་ཞུས་ན་ཡང་དེ་གི་རྒྱ་ཆེན་པོ་ཞུ་ཐུབ་ཀྱི་རེད་གསུངས། ང་ཚོ་ཚང་མ་གི་མངོན་སུམ་མིག་མཐོང་ལག་ཟིན་དུ་ཁོ་རང་མཇལ་ཡ་འདུག་བ། དེ་ག་ནང་བཞིན་རབ་བྱུང་རྟེན་ཅན་དེ་གི་འགྲོ་བ་གི་དོན་སེམས་ཅན་གྱི་དོན་དག་ཅིག་སྒྲུབ་དགོས་ན་ཡང་དོན་དག་རྒྱ་ཆེན་པོ་དཔེ་མ་སྲིད་དོན་དག་ཡག་པོ། དཔེ་མ་སྲིད་ཡག་པོ་དེ་འདྲ་རབ་བྱུང་རྟེན་ཅན་དེ་གིས་སྒྲུབ་ཐུབ་ཀྱི་རེད་གསུངས། ཁྱིམ་པའི་རྟེན་ཅན་དེ་གིས་སྒྲུབ་ཐུབ། ཁྱིམ་པ་ཁོ་རང་དང་པོ་ཁྱིམ་བསྐྱང་དགོས་རེད་དེ། འདི་ལ་བཀོལ་དགོས་རེད་དེ། དེ་བས་དོན་མང་པོ་བྱ་བ་མང་པོ་དེ་ནི་དུས་ཚོད་ཞེ་དྲག་ཡོད་མ་རེད་བ། དེ་ཡིན་པ་སོང་ཙང་རབ་བྱུང་གི་རྟེན་ཅན་དེ་གང་ཅིའི་ཐོག་ནས་ཡག་ག་ཡོད་རེད་གསུངས། དེ་ག་ནང་བཞིན་ང་ཚོ་གི་སྔགས་ག་རེ་ཟེར་དགོས་རེད། སྔགས་བཤད་ཡོང་དུས་སྔགས་ཀྱི་སྡོམ་པ་ག་རེ་ཟེར་དགོས་རེད། རིག་པ་འཛིན་པ་སྔགས་ཀྱི་ཁོ་རང་རྟེན་ཅན་བཤད་དུས་ཡིན་ན་ཡང་རབ་བྱུང་གི་རྟེན་ཅན་དེ། དེའང་རིམ་པ་གསུམ་བཤད་ཡོང་དུས་དགེ་སློང་གི་རྟེན་ཅན། དགེ་ཚུལ་གྱི་རྟེན་ཅན། ཁྱིམ་པའི་རྟེན་ཅན། དགེ་བསྙེན་གྱི་རྟེན་ཅན་གསུམ་ཡོད་རེད་བ། དེའི་ནང་ནས་རྡོ་རྗེ་འཛིན་པ་སྔགས་པ་མཆོག་ཏུ་གྱུར་པ་དེ་གང་ཡིན་ཟེར་ན་དགེ་སློང་གི་རྟེན་ཅན་དེ་ཡིན་གསུངས་རེད། དེའི་རྗེས་སུ་འབྲིང་དེ་གང་ཡིན་ཟེར་ན་དགེ་ཚུལ་གྱི་རྟེན་ཅན་དེ་ཡིན་གསུངས། ཐ་མ་དེ་ག་རེ་ཡིན་ཟེར་ན་དགེ་བསྙེན། ཁྱིམ་པའི་གི་རྟེན་ཅན་དེ་དེ་སྔགས་པ་ཐ་མ་དེ་བཞག་རིག་པ་འཛིན་པ་ཐ་མ་ཡིན། རིག་པ་འཛིན་པའི་གི་གོ་རིམ་དེ་འདྲ་ཡོད་ཟེར་ན། ང་ཚོ་འདིའི་ནང་ལ། སྡོམ་གསུམ་རྣམ་ངེས་ནང་ལ་དུས་འཁོར་ལ་སོགས་པ་ལ་ཁུངས་གཏུགས་ནས་དེ་འདྲའི་གསུངས་བཞག་ཡོད་རེད་བ། དེ་ཡིན་པ་སོང་ཙང་ད་རབ་བྱུང་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་འདུག་དགེ་ཚུལ་དང་དགེ་སློང་གི་སྡོམ་པ་ཡོད་པའི་གི་རབ་ཏུ་བྱུང་བ་རབ་བྱུང་གི་རྟེན་ཅན་ཟེར་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་གནད་འགག་ཆེན་པོ། ད་དེ་འདྲའི་གནད་འགག་ཡོད་པ་ཧ་གོ་བ་ཅིག་དགོས་རེད། ད་དེ་མ་གཏོགས་གནད་འགག་ཅིག་ཧ་མ་གོ་ནས་ང་རབ་བྱུང་ཆགས་པ་ཤོག་ཟེར་ན་དེ་ནི་དེ་ཅིག་གོ་རྒྱུ་ཚོར་རྒྱུ་མེད་རྒྱུ་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲའི་གི་གནད་འགག་ཡོད་པ་དེ་ཧ་གོ་བ་བྱས་ནས། གནད་འགག་དང་དགོས་པ་རྒྱུ་མཚན་ཡོད་པ་མང་པོ་ཡོད་པ་དེ་ཧ་གོ་བ་བྱས་ནས། ཨ་ནི་ང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཚེ་གཅིག་ནས་ཚེ་གཅིག་ལ་ཕར་འཕོ་ནས་འཆི་འཕོ་ནས། ཨ་ནི་སྐྱེ་བ་ལེན་པའི་སྐབས་སུ་དུས་དང་རྣམ་པ་དག་ཏུ་སོ་སོ་རང་ཉིད་ད་རང་ཉིད་རབ་ཏུ་བྱུང་བའི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ། ད་དེ་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན་པ་སོང་ཙང་འདི་བདག་དེ་འདི་དང་མཉམ་དུ་ལ་བདག་དང་ཨ་ནི། བདག་དང་ཨ་ནི་སེམས་ཅན་ཐམས་ཅད་ཟེར་ནས་གལ་སོང་། བདག་དང་སེམས་ཅན་ཐམས་ཅད་ཡང་ཨ་ནི་རབ་བྱུང་གི་གོ་འཕང་ཐོབ་པར་ཤོག་རབ་བྱུང་ག་སོ་རབ་བྱུང་དགེ་ཚུལ་སློང་གི་རབ་བྱུང་ཅིག་ཨ་ནི་ཆགས་པར་ཤོག་རབ་བྱུང་དུ་སྐྱེ་བ་ལེན་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་ད་འདི་ག་རེ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རབ་བྱུང་གི་ཆེད་དུ་སྨོན་ལམ་བརྒྱབ་པ་འདི་ག་རེ་ཟེར་ན། སྨོན་ལམ་གསུམ་པ་དེ། ད་འདི་ནང་ལ་སྨོན་ལམ་གསུམ་འདུག་བ། དང་པོ་འདི་ག་རེ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། བྱང་ཆུབ་སྤྱོད་པ་ལ་སོ་སོ་རང་ཉིད་ཀྱིས་སྤྱོད་པ་དང་ཉམས་སུ་ལེན་པའི་གི་ཆེད་དུ་སྨོན་ལམ་རྒྱག་ཡ་གཅིག་ཨ་ནི་དེའི་རྗེས་སུ་འགྲོ་བ་ཀུན་ཏུ་ཨ་ནི་བྱང་ཆུབ་ཀྱི་སྤྱོད་པ་དེ་ཉིད་སྐྱེ་བ་ཐམས་ཅད་དུ་སྐྱེ་བ་དྲན་པར་འགྱུར་བའི་ཆེད་དུ་སྨོན་ལམ་རྒྱག་ཡ་དེ་གཉིས། དེའི་རྗེས་སུ་ཚེ་རབས་ཀུན་ཏུ་ཨ་ནི་བདག་རང་ཉིད་རབ་བྱུང་གི་རྟེན་ཅན་ཅིག་ཆགས་ཐུབ་ཡ། རབ་ཏུ་བྱུང་བ་ཅིག་ཆགས་ཐུབ་ཡ་གི་ཆེད་དུ། རབ་ཏུ་བྱུང་བ་ཅིག་ལ་སྐྱེ་བ་ལེན་ཡ་གི་ཆེད་དུ་སྨོན་ལམ་རྒྱག་ཡ་དེ་གཅིག་ཟེར། གསུམ། སྨོན་ལམ་གསུམ་ཐམ་པ་འདུག་བ། ད་འདི་སྨོན་ལམ་འདི་འདི་ནང་བཞིན་བྱས་ནས་དེ་སྤྱོད་འཇུག་གི་དབང་དུ་བཏང་ན། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་བར་དུ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར་ནས་སྤྱོད་འཇུག་སྨོན་ལམ་ཐ་མ་ཐ་མ་དེ་ལ་ཡོད་རེད་བ། འདི། རྟག་ཏུ་ཚེ་རབས་དྲན་པ་དང་རབ་ཏུ་བྱུང་བ་ཐོབ་པར་ཤོག་གསུངས་འདུག་རྟག་ཏུ་ཚེ་རབས་དྲན་པ་དང་ཟེར་དེ་འདི་རེད། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར་རོ། སྐྱེ་བ་དྲན་པ་དང་ཚེ་རབས་དྲན་པ་གཉིས་དོན་དག་གཅིག་པ་རེད་བ། འོ་དེ་སྤྱོད་འཇུག་ནང་ལ་ཡང་རྒྱལ་སྲས་ཞི་བ་ལྷས་སྨོན་ལམ་རྒྱག་ཡོད་རེད་བ། འདིའི་རྗེས་སུ་རབ་ཏུ་བྱུང་བ་ཐོབ་པར་ཤོག་དེ་འདི་རེད། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག་རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར། རབ་བྱུང་དགེ་ཚུལ་སློང་གི་སྡོམ་པ་ཡོད་པའི་དགེ་ཚུལ་སློང་ཅིག་ཆགས་པར་ཤོག་ཟེར་ནས། རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར་ནས་སྤྱོད་འཇུག་ནང་ལ་སྨོན་ལམ་རྒྱག་གི་འདུག་བ། འདི་སྨོན་ལམ་གཉིས། འདི་སྨོན་ལམ་གསུམ་ཡོད་པའི་ནང་ནས་གཉིས་སྤྱོད་འཇུག་ནང་ལ་གསུངས་བཞག་འདུག་བ། འདི་སྤྱོད་འཇུག་སྨོན་ལམ་འདི་ཡང་འདི་ག་བ་ནས་སླེབས་ཀྱི་ཡོད་རེད། འདི་བཟང་སྤྱོད་སྨོན་ལམ་འདིའི་ནང་ནས་སླེབས་ཀྱི་ཡོད་རེད་བ། གང་ཡིན་ཟེར་ན་བཟང་སྤྱོད་སྨོན་ལམ་འདི་སྔོན་ལ་རེད་བ། སྤྱོད་འཇུག་སྨོན་ལམ་འདི་ཕྱིས་སུ་རེད་བ། འོ་འདི་ནང་བཞིན་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད།